དཔེར་ན་ཁྱེད་རང་ཚོ་མ་ཎི་འདོན་པ་ཡིན་ན། ནམ་རྒྱུན་ང་ཚོ་མ་ཎི་འདོན་དུས་ཁ་ནས་མ་ཎི་འདོན་གྱི་རེད་བ། སེམས་འཛམ་བུ་གླིང་སྐོར་ར་རྒྱག་གི་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཡ་ད་ཁ་སང་ཅིག་རེད་སོང་ཟེར། མ་ཎི་མ་ཎི་ཨོ་རེད། ད་ང་ད་མ་འོངས་པ་ལ་ང་ག་འདྲ་བྱེད་དགོས་ད། ད་ལས་ཀ་ཐོག་ལ་བསམ་བློ་བཏང་བཏང་། ད་ནང་མི་སྐོར་ལ་བསམ་བློ་བཏང་བཏང་། ད་འཛམ་བུ་གླིང་སྐོར་ར་རྒྱབ་ནས་ཁ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་རོ། འདི་ལ་ཕན་ཡོན་ཡོད་རེད་པས་ཟེར་ན་ཕན་ཡོན་ཡོད་རེད། ན་ཕན་ཡོན་ཆེན་པོ་ཡོད་མ་རེད། ནེ་ཙོ་གི་ཁ་འདོན་འདོན་པ་ནང་བཞིན་ཟེར་གྱི་རེད་བ། ཨ་བུ་ནེ་ཙོ་ཡོད་རེད་བ། དེ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་བཞག་པ་ཡིན་ན་ཁོ་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཨ་བུ་ནེ་ཙོ་གི་འདོན་ཤེས་ཀྱི་རེད་བ། ཡིན་ནའི་སེམས་ནང་ལ་དེ་ནི་དད་པ་དང་བསྐྱེད་རིམ་རྫོགས་རིམ་སྒོམ་ཡས་ཏིང་ངེ་འཛིན་གང་ཡང་ཡོད་མ་རེད་བ། དེ་ནི་དེང་སང་ནུབ་ཕྱོགས་ཀྱི་ཚན་རིག་པ་མང་པོ་ཅིག་གིས་སྒོམ་གྱི་ཐོག་ལ་དོ་སྣང་བྱེད། ཨ་ནི་སྒོམ་གྱི་ཐོག་ལ་ཡ་ལྷག་པར་དུ་ཀླད་ཁམས་རིག་པ་ལ་སོགས་པ་སེམས་ཁམས་རིག་པ་དེ་ཚོ་མང་པོ་ཅིག་གིས་ཞིབ་འཇུག་བྱེད་ཀྱི་ཡོད་རེད། ད་ཞིབ་འཇུག་བྱས་པ་ལ་བརྟེན་ནས་ལོ་20གི་སྔོན་ལ་ཡིན་ན། ད་སྒོམ་བརྒྱབ་ཟེར་ན་མི་ལྐུགས་པ་འདྲ་བོ་བརྩི་གི་ཡོད་རེད་ནུབ་ཕྱོགས་ལ། མི་སེམས་པ་ཐང་ཐང་རང་མེད་མཁན། མི་མ་འཇོན་པ། སྤྱི་ཚོགས་གྲལ་ལ་ཞེ་དྲག་སླེབས་མ་ཐུབ་མཁན། ང་རང་ང་རང་སེམས་གསོ་བཏང་ནས་སྐྱིད་པོ་འདྲ་བྱེད་དགོས་དེ་འདྲ་ཡོད་རེད་བ། འདི་ཚོ་ད་སྒོམ་རྒྱག་གི་རེད་དྲན་གྱི་རེད། ཨ་ནི་ད་དེ་རིང་དེ་ལ་ཡ། ཉིན་རེ་འཚོ་བའི་ནང་ལ་སྒོམ་ཉམས་ལེན། དེ་ཡིན་དུས་ད་ཉི་མ་རེ་རེ་ནང་འཚོ་བ་ནང་ལ་སྒོམ་ག་འདྲ་རྒྱབ་དགོས། ད་ཡིན་ན་དང་པོ་སྔོན་ལ་ཡ། སྒོམ་འདི་ཉིན་རེའི་འཚོ་བ་ནང་ལ་ཉམས་བཞེས་གནང་བར་བྱེད་པ་ལ་དང་པོ་སྒོམ་ཟེར་མཁན་དེ་ག་རེ་ཡིན་པ་ཅིག་མདོར་བསྡུས་ཞུས་ན་རེད་བ། ངོ་སྤྲོད། དེ་ཡིན་དུས་ཁྱེད་རྣམ་པ་སྤྱིར་བཏང་དེ་སྔ་སྒོམ་སྐྱོན་གནང་གི་ཡོད་པས། སྒོམ་སྐྱོན་གནང་མཁན་ག་ཚོད་ཡོད། ཕྱག་བརྐྱངས་ན། འོ་ཡ། དེ་ནས་ད་སྒོམ་ཟེར་དུས། སྤྱིར་བཏང་ང་རང་ཚོ་སྒོམ་ཟེར་མཁན་རིམ་པ་དེ་ཆ་ཚང་སུ་བསྡུས་པ་ཡིན་ན་ཞི་གནས་དང་ལྷག་མཐོང་ཟེར་ནས་གཉིས་ཡོད་རེད། ཞི་ལྷག་གཉིས། དེ་ཞི་གནས་ཟེར་དུས་སེམས་མ་ཡེངས་པ་རྩེ་གཅིག་པ་བྱས་ནས་དེ་ལ་ཞི་གནས། དེ་ནས་དགེ་བའི་ངོ་བོ་ལ་སེམས་རྩེ་གཅིག་པ་བཞག་ཡས་ཞི་གནས། ལྷག་མཐོང་ཟེར་དུས། དེ་ནས་ཆོས་རབ་ཏུ་རྣམ་པར་འབྱེད་པ། ནས་ཡུལ་གྱི་གནས་ལུགས། ཆོས་ཀྱི་གནས་ལུགས་ལ་ཡ། བརྟགས་ཤིང་དཔྱད་ནས། ཨ་ནི། བདག་མེད་པ། སྟོང་པ་ཉིད། དེ་འདྲའི་གི་དོན་ལ་མཉམ་པར་བཞག་ཡས། ད་དང་པོ་དཔྱད་པ་གནང་དགོས་ཡོད་རེད། དེ་ནི་དཔྱད་སྒོམ་བྱས། ཨ་ནི་དཔྱད་སྒོམ་བྱས་ནས། འདི་དང་མཉམ་དུ་འཇོག་སྒོམ། མཉམ་པར་བཞག་ཞི་གནས་དང་བསྲེ། དེ་ཡིན་ན་ད་འདི་ལ་ཡ། ལྷག་མཐོང་གི་ཉམས་ལེན། དེ་ནས་ཐ་མ་ལ་ཞི་གནས་ལྷག་མཐོང་གཉིས་ཟུང་དུ་འཇུག་ཞི་ལྷག་གཉིས་མཉམ་དུ་སྤྲད་དགོས་ཀྱི་ཡོད་རེད། དེ་ཡིན་ན་ད། འདི་ཚོ་སྐོར་ལ་མང་པོ་མི་ཞུ་བ་ཞིག་མདོར་བསྡུས་ན། ད་སྒོམ་ཟེར་དུས། ཞི་གནས་སྐོར་ལ་ཞིག་ཞུས་ན་ཡག་པོ་འདུག་ར་བ། དང་པོ་སྔོན་ལ་ལྷག་མཐོང་ད་དཀའ་ལས་ཁག་པོ་རེད། དང་པོ་ནི། ཞི་གནས་དེ་ཞི་གནས་ཡང་འགོ་བཙུགས་དགོས་ཡོད་རེད། ད་ཞི་གནས་ཟེར་སྒོམ་གྱི་ངོ་བོ་འདྲ་བོ་དེ་ག་རེ་ཟེར་ན། སྒོམ་གྱི་ངོ་བོ་ལ་དྲན་པ་གསུངས་པ་རེད། དྲན་པ། ཟེར་ནས་ཁྱེད་རྣམ་པ། ད་སྐུ་ཞབས་རྣམ་པ་ལ་བཀའ་འདྲི་ཞུ་གི་མེད། ཁྱེད་རང་ཚོ། མི་མང་ལ་ཡིན་ད། དྲན་པ་གོ་མྱོང་ཨ། ཨོ་ཡ། དྲན་པ་ཟེར་ན་ག་འདྲ་ཡིན་ས་རེད། ཁྱེད་རང་ཚོ་གཅིག་ལབ་ཤོག་དང་། སུ། དང་བླངས་བྱས་ནས་ལབ་མཁན་ཡོད་པས་ལག་པ་བརྐྱངས་ཤོག་དང་། དྲན་པ་ཟེར་མཁན་འདི་འདྲ་ཅིག་ཡིན་ས་རེད། དྲན་པ་དང་ཤེས་བཞིན། དྲན་ཤེས་ག་འདྲ་རེད། ཨིན་ཇི་སྐད་ལ་རྒྱག་ཡ་མ་རེད། བོད་སྐད། སྐད་བསྒྱུར་ཟེར་མ་རེད་ད། གང་བསམ་པ་དེ་ཡང་མ་བརྗེད་པ། གང་དྲན་པ་དེ་མ་བརྗེད་པ་ཡུན་དུ་གནས་ཐུབ་པའི་ གང་དྲན་པ་དེ་ལ་མ་བརྗེད་པ་ཡུན་དུ་ཞིག་ནི་དྲན་པ། ད་སྤྱིར་བཏང་གི་དྲན་པ་ཟེར་མཁན་ལ་ལུགས་གཉིས་ཡོད་རེད། གཞུང་གི་ལུགས་དང་མན་ངག་གི་ལུགས། གཞུང་གི་ལུགས་ཟེར་དཔེ་ཆ་ནང་ལ་ཡོད་རེད་བ། ཨ་ནི་དྲན་པ་དང་ཤེས་བཞིན་ཟེར་དུས། དྲན་པ་ཟེར་དུས་འདྲིས་པའི་དངོས་པོ་ལ། ཨ་ནི་མི་བརྗེད་པ་རྒྱུན་སྐྱོང་ནས་དེ་ལ་དྲན་པ། ཤེས་བཞིན་ཟེར་མཁན་ལ་བྱ་ར་བ་འདྲ་བོ་ཞིག་ཡོད་སོང་རེད་བ། ཡིན་ན་ད་སྒོམ་རྒྱག་པའི་སྐབས་སུ། ཞི་གནས་སྒོམ་པའི་སྐབས་སུ། འདི་གཉིས་ཀ་གི་ཁྱད་པར་མ་ཕྱེ་ནས། གཙོ་བོ་ད་ལྟ་བ་ལ་བཞག་ཡོད་རེད་ཡུལ། ཨ་ནི། ག་རེ་དྲན་ག་རེ་བསམ་དེ་ཚོ་ལ་དགག་སྒྲུབ་གང་ཡང་མ་བྱེད་པ་བྱས་ནས་དེའི་ཐོག་ལ་མ་ཡེངས་པ་བཞག་རྒྱུ་ལ་དྲན་པ་ཟེར་གྱི་ཡོད་རེད། ད་ཚོ་མྱོང་བ་ཚོ་སྦྱར་བ་ཡིན་ན། དྲན་པ་ཟེར་དུས། ང་རང་ག་རེ་བསམ་པ། ག་རེ་དྲན་པ། ག་རེ་བྱེད་ཀྱི་ཡོད་པ་དེ་ཧ་གོ་བ། དེ་འདྲ་ཅིག་ལ་དྲན་པ་ཟེར་གྱི་ཡོད་རེད། ཧ་གོ་སོང་། ཡ། ལག་པ་ཞིག་བརྐྱང་ང་། ཁྱེད་རང་ཚོ་ལག་པ་དེ་འདྲ་བྱས་ནས། ཡ། ལག་པ་བརྐྱང་བ་ཧ་གོ་གི་འདུག་ཡ། འོ་ད་དེ་དྲན་པ་རེད། ད་ལག་པ་སྒོར་ཅིག་བཞག་དང་། སྐུ་ཞབས་རྣམ་པ་བཞག་དགོས་མ་རེད། ཁྱེད་རང་ད་སྒོར་ཅིག་བཞག་ཚོར་བ་ག་རེ་འདུག་དྲོད་འདུག་ཨ་མགོ་ལ། དྲོད་ཡོད་པ་ཧ་གོ་གི་འདུག་འོ་དེ་དྲན་པ་རེད། དེ་ཡིན་དུས་དེ་དྲན་པ་ཟེར་དུས། ཡུལ་འདི་གཙོ་བོ་ད་ལྟ་བ། འདི་གང་ཤར་བ་ཡིན་ན་འདི་ལ་བཟོ་བཅོས་གང་ཡང་མ་བྱས་པ་འདི་ལ་རྩེ་གཅིག་པ་བྱས་ནས་ངོ་ཤེས་པ་བྱས་ནས་བཞག་ཡ་ཅིག་རེད་བ། དེ་ལ་དྲན་པ་ཟེར་གྱི་རེད། སྒོམ་གྱི་ངོ་བོ། དེ་ཡིན་དུས། སྤྱིར་བཏང་དེང་སང་མི་མང་པོ་ཅིག་སྒོམ་ཟེར་མཁན་དང་པོ་ཧ་གོ་གི་ཡོད་མ་རེད་བ། བསམ་པ་ནང་ལ་སྒོམ་ཟེར་མཁན་ག་རེ་བྱེད་བ་ད་བྲག་ཕུག་ནང་འགྲོ་དགོས་རེད། ན་བྲག་ཕུག་ནང་འགྲོ་ནས་སེམས་ནང་ལ་གང་ཡང་མ་བསམ་ན་བསྡད་དགོས་ཀྱི་རེད། སེམས་ནང་ལ་གང་ཡང་མ་བསམ་པ་བསྡད་ཐུབ་ཀྱི་མ་རེད། སེམས་ནང་གང་ཡང་མ་བསམ་པ་ཨུ་ཚུགས་བརྒྱབ་ནས་བསྡད་ན་དེ་ནི་གང་ཚར་ན་སྨྱོན་པ་ཆགས་འགྲོ་གི་རེད། དངོས་གནས་རེད། ག་རེ་ཟེར་ན་རྣམ་རྟོག་བཀག་ཐུབ་ཀྱི་མ་རེད། རྣམ་རྟོག་བཀག་ཡ་ཡོད་མ་རེད། ཐབས་ཤེས་ག་རེ་མོ་ག་རེ་བཏང་ན་ཡང་རྣམ་རྟོག་བཀག་ཐུབ་ཀྱི་མ་རེད། རེད་བ། ག་འདྲ་ཅིག་བཀག་ཡིན་རྣམ་རྟོག་རྣམ་རྟོག་བཀག་གོ་བཀག་གོ་བསམ་པ་ཁོ་རང་རྣམ་རྟོག་རེད་བ། མེ་མདའ་རྒྱག་ཡ་ནི་མེད། རྣམ་རྟོག་མེ་ལ་སྐྲག་ཡ་ནི་མེད། འབམ་རྒྱག་ཡ་ནི་མེད། གང་ཡང་བྱེད་ཡོད་མ་རེད། དེ་ནི་རྣམ་རྟོག་བཀག་ན་མང་རུ་འགྲོ་གི་རེད། ད་ངས་ཁོ་ཚོ་ལ་ཡ་མོག་མོག་སྒོམ་ཟེར་ཅིག་ལབ་ཡིན། ང་རང་ཚོ་ཡང་བསྐྱར་བཤད་ན་རོ། ཁྱེད་རང་ཚོ་མོག་མོག་ཟ་གི་རོ། ང་རང་ཚོ། མོག་མོག་ལ་དགའ་མཁན་ག་ཚོད་ཡོད་ཤ། སྔོ་མོག་མོག་ལ་དགའ་གི་ཡོད། ཤ་མོག་མོག་དགའ་གི་ཡོད། ད་སྔོ་དང་ཤ་མོག་མོག་ཁྱད་པར་གང་ཡང་མ་བྱེད་པ་བྱེད་རོགས། སྤྱིར་བཏང་མོག་མོག་ལ་དགའ་མཁན་ག་ཚོད་ཡོད་ལག་པ་བརྐྱངས་ཤིག་ད་ཡ། ཨོ་ཡ་ཡ། ད་ལྟ་སེམས་ནང་ལ་མོག་མོག་ཤར་གྱི་འདུག་ཁྲ་ལྷམ་ཤར་གྱི་འདུག་མོག་མོག་ཨོ་ཡ། ད་ང་རང་ཚོ་སྒོམ་དམིགས་བསལ་ཅིག་བརྒྱབ་ནས་རེད་བ། སེམས་ནང་ལ་མོག་མོག་དེ་དྲན་ཆོག་མ་རེད། གཞན་དག་ག་རེ་དྲན་ན་འགྲིག་རེད། བག་ལེབ་དྲན་ན་འགྲིག་རེད། ཨ་མདོ་བག་ལེབ། བོད་ཇ་ཞིམ་པོ། དཱལ་བཱད་རེད་བ། རྒྱ་གར་གི། ཡང་ན་ཁྱེད་རང་སྔོན་མ་གི་འདས་པའི་གི་ལོ་རྒྱུས། མ་འོངས་པའི་གི་འཆར་གཞི། ག་རེ་བསམ་ན་འགྲིག་རེད། མོག་མོག་དེ་དྲན་ཆོག་མ་རེད། སྐར་མ་གཅིག་ཡིན་ད། གཟུགས་པོ་དྲང་པོ་བྱེད་རེད་བ། མིག་བཙུམ། གཟུགས་པོ་ལྷོད་ལྷོད་བྱེད། ད་བསམ་བློ་འདྲ་མི་འདྲ་བཏང་ཤོག་མོག་མོག་མ་གཏོགས་པ། གཞན་དག་ག་རེ་བསམ་ན་འགྲིག་རེད། ཙི་ཙི་མོག་མོག་ཟེར་མཁན་འདྲ་བོ་འདྲ་མ་རེད། བསམ་སྤྱོད་བཏང་ཡང་མ་བཏང་། མོག་མོག་སེ་ཀན་གཅིག་སེམས་ནང་ལ་ཤར་ན། སྐར་ཆ་གཅིག་སེམས་ནང་ཤར་ན་སྒོམ་དེ་བརླག་འགྲོ་གི་རེད་ད། གཟབ་གཟབ་བྱེད་ཨ། མོག་མོག་རྩ་ནས་བསམ་བློ་མ་བཏང་ཨ། འོ་ཡ། ད་ག་འདྲ་བྱུང་སོང་། མོག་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 དྲན་སོང་། སེམས་ནང་མོག་མོག་ཤར་སོང་ཤར་མ་སོང་། ཤར་སོང་། འོ་ཡ། ད་མོག་མོག་སྒོམ་རིམ་པ་གཉིས་པ་ཞིག་རྒྱག་ཡིན་ད། ད་ལན་དེ་མོག་མོག་དེ་ལ་སེམས་གཏད་ནས་བསྡད་ཨ། སེམས་ནང་མོག་མོག་ཤར་གྱི་རེད་བ། དེ་ལ་མ་ཡེངས་པ་ཅན་གཞན་དག་ག་ལ་ཡང་སེམས་པ་སྐོར་འགྲོ་ཆོག་གི་མ་རེད། ད་གིན་སྔོན་མ་འདི་གི་ལྡོག་ཕྱོགས། ད་གིན་སྔོན་མ་འདས་པའི་བསམ་བློ་བཏང་། མ་འོངས་པ་བསམ་བློ་མ་འོངས་པ་བསམ་བློ་བཏང་རེད་བ། ད་འདི་ཚོ་ཕར་གཡུག་མོག་མོག་ག་རེ་སེམས་ནང་ཤར་ན་གཅིག་རང་གཅིག་མོག་མོག་གཉིས་གསུམ་ལ་བསམ་བློ་བཏང་ན་འགྲིག་གི་མ་རེད། མོག་མོག་རིགས་གཉིས་ཡོད་རེད། གཅིག་ཙི་ཙི་མོག་མོག་དང་གཅིག་ག་རེ། ཏོག་ཏོག་དེ། གོ་གྲོད་མོག་མོག་མིང་ག་རེ། སྐུ་དྲག་མོག་མོག་ཨ་ལས། སྐུ་དྲག་མོག་མོག་དང་ཙི་ཙི་མོག་མོག་འདི་ཚོ། ཙི་ཙི་མོག་མོག་ཡིན་ན་ཙི་ཙི་མོག་མོག་རང་ལ་བསྡད་དགོས་རེད། སྐུ་དྲག་མོག་མོག་སེམས་ལ་ཤར་ན་སྐུ་དྲག་མོག་མོག་འདི་ལ་སེམས་གཏད་ནས། ཡར་མར་བརྗེ་པོ་རྒྱབ་ཆོག་མ་རེད། འོ་ཡ། སྐར་མ་གཅིག་ཡིན་ད། ཡང་གཟུགས་པོ་དྲང་པོ་བྱས་མིག་བཙུམ། ད་ཙི་ཙི་མོག་མོག་ཤར་ན་ཡིན་འདྲ། སྐུ་དྲག་མོག་མོག་ཤར་ན་འདི་འདྲ་ཅིག་ལ་སེམས་རྩེ་ཁོ་རང་དེ་ག་རང་མ་གཏོགས་གཞན་བསམ་བློ་གཅིག་མ་བཏང་ནས་བསྡད་ཤོག་ཨ། མོག་མོག་ལ་མ་ཡེངས་ཨ། བསམ་བློ་གཞན་དག་འདྲ་མི་འདྲ། ཕྱི་ལོགས་བྱིའུ་སྐད་དང་མི་སྐད་ལ་རྩ་ནས་ཉན་ཡོད་མ་རེད། མོག་མོག་ལ་སེམས་གཏད་དགོས་རེད། ཨོ་ཡ། ད་ག་ནས་བྱུང་སོང་། མོག་མོག་ལ་སེམས་གཏད་ཐུབ་འདུག་ཐུབ་མི་འདུག་ད་གིན་དང་ད་ལྟ་གཉིས་སེམས་ནང་ལ་མོག་མོག་ག་རེ་ཤར་ཆེ་གསར་པ་ཤར་གི་འདུག་དང་པོ་དེ་གསར་མང་གསར་གི་འདུག་ད་གིན་སྔོན་མ་མོག་མོག་ལ་བསམ་བློ་བཏང་གི་མེད་བསམ་སྟེ་ཁྲ་ལྷམ་སེམས་ནང་ཤར་གི་འདུག་མོག་མོག་མང་པོ་མང་པོ་ཡོང་རེད་བ། ད་ད་ལྟ་མོག་མོག་ལ་རྩེ་གཅིག་པ་གཏད་ཀྱི་ཡིན་བསམ་དུས་མོག་མོག་དེ་གསལ་པོ་ཡོད་པ་ཆགས་ནས། བསམ་བློ་བཏང་དགོས་བསམ་དུས་སེམས་ནང་ལ་ཡ། རྨོ་མོ་ལ་ཡ་སེམས་གཏད་མི་ཐུབ། ཕྱི་ལོགས་སྐད་ཆ་འདྲ་མིན་བཤད་ཉན་ཆོག་གི་མ་རེད་བསམ་དུས། སྐད་ཆ་ཟི་དཔེ་གསལ་པོ་གོ་ནས་ཁྲག་ཁྲག་ཁྲག་ཟེར་གྱི་འདུག་ཙང་གོ་གི་འདུག་དེ་ནས་ཡོང་འདུག་ཨོ་དེ་ཡིན་དུས། ནམ་རྒྱུན་ང་རང་ཚོ་སེམས་དེ། དེ་བྱེད་ཆོག་གི་མ་རེད་བསམ་པ་ཡིན་ན། དེ་གི་ལྡོག་ཕྱོགས་དེ་བྱེད་ཀྱི་ཡོད་རེད། དེ་ཡིན་དུས་རྣམ་རྟོག་དང་ཉོན་མོངས་མོ་དེ་ཚོ་བཀག་དགོས་བསམ་ན། མང་རུ་འགྲོ་གི་རེད། ཡང་སེམས་འདི་ལ་བསྡམས་དྲགས་ནས། རང་རང་བསྡམས་འགྲོ་དུས། ཡང་དཀའ་ལས་ཆགས་ཡོད་རེད། དེ་ཡིན་དུས་དང་པོ་དེ་ལ། ང་རང་ཚོ་ག་རེ་ཟེར་དགོས་རེད། སེམས་དེ་རྣམ་རྟོག་གཞན་དག་ཤར་ཆོག་གི་མེད་བསམ་འོང་དུས། དེ་བསྡམས་དྲགས་དགོས་རེད། ཧ་གོ་སོང་། གཉིས་ཀ་ལ། དེ་ནམ་རྒྱུན་དེ་ནས་དམ་པོ་བྱེད་ཡག་མ་རེད། སེམས་ལྷོད་ལྷོད་བྱས་ནས། དེ་ནས་ད་ལྟ་ང་རང་ཚོ་སེམས་པ་ལྷོད་ལྷོད་བྱས་ནས། དེ་ནས་སེམས་དེ་ལུས་ནང་ལ་ཡར་བཞག་ནས། དེ་ནས་སྐར་མ་5་ཅིག་ལ་ཡར་སྒོམ་ཆ་ལ་རྒྱག་ཡིན་ད། དེ་ཡིན་དུས་ཁྱེད་རང་ཚོ་གཟུགས་པོ་དྲང་པོ་བྱས། དེ་ནས་ལག་པ་ཞོར་བ། དེ་ཚུར། དེ་པང་། པང་པ་སྒང་ལ་བཞག་ལག་པ་གཉིས་འདི་འདྲའི་བྱས། བསྡམས་མ་དྲགས་པ་ཞིག་ལྷོད་ལྷོད་བྱས། ཨ་ནི་མིག་བཙུམ། དེ་ནས་སེམས་དེ་ལུས་ནང་ལ་ཡར་གཏད་ནས། ཨ་ནི་ཁྱེད་རང་དང་པོ་ལུས་དེ་སེམས་ནང་ལ་དྲན་དགོས་ཀྱི་ཡོད་རེད། ལུས་ཀྱི་ཚོར་བ། ལུས་ལ་ཡོད་པའི་ཚོར་བ་དང་། ཨ་ནི་ལུས་དང་བཅས་པ། དེ་སེམས་ནང་ལ་ཡ་ཧ་གོ་བ་བྱས་ནས་བཞག་ད་དེ་འདྲའི་ལུས་ལ་སེམས་གཏད་པའི་སྐབས་སུ། དེ་སེམས་ནང་ལ་རྣམ་རྟོག་འདྲ་མི་འདྲ་ཤར་གྱི་ཡོད་རེད། དེ་ཤར་ན་ཡང་མ་བཀག་པ་བྱས། ཤར་ན་ཤར་བཅུག་རྣམ་རྟོག་ཡོང་ན་ཡང་ཡོང་བཅུག་འགྲོ་ན་ཡང་འགྲོ་བཅུག་དོན་དག་ལུས་དེ་སེམས་གཏད་པ་དེ་མ་བརྗེད་པ་བྱས་འདི་ངང་ལ་བཞག་ད་ག་ལེ་ག་ལེ། དེ་ནི་སེམས་དེ་མགོ་སྒང་ལ་གཏད་ནས། ང་རང་མགོ་ཐོག་དེ་ཐོག་ལ་ཡ། སེམས་རྩེ་གཅིག་པ་བྱས་ནས་བཞག་ཨ་ནི་མགོ་ཐོག་ལ་ཡ་ཚོར་བ་ག་རེ་ཡོང་བ་ཡིན་ན་ཡང་། ཚོར་བ། དེ་ནས་ཅིག་བདེ་བ། མི་བདེ་བ། ཚ་ཤ་རྒྱབ་པ་ལ་སོགས་པ་དང་དྲོད་ཡོད་པ་ལ་སོགས་པ་ག་རེ་ཡིན་ན་འདི་ལ་ཧ་གོ་བ་བྱས་ནས་མ་ཡེངས་པ་བྱས་ནས་བཞག་དེ་ནས་རིམ་པ་བཞིན་དུ། སེམས་དེ་རིམ་པ་བཞིན་དུ། དཔྲལ་བ་ལ་སེམས་དེ་ཐོད་པ། ཐོད་པ་ལ་སེམས་དེ་ནི་ཐོད་པ་ནང་ལ་ཡང་ཚོར་བ་ག་རེ་ཡོད་པ་འདི་ལ་ཧ་གོ་བ་བྱས་ནས་མ་ཡེངས་པ་བྱས་ནས་བཞག་དེ་ནས་རྣམ་རྟོག་འདྲ་མི་འདྲ་ག་རེ་བྱུང་བ་ཡིན་ན་འདི་ཚོ་ལ་དགག་སྒྲུབ་གང་ཡང་མ་བྱས་ནས། དེ་ནས་གདོང་པ་ཆ་ཚང་། མགོ་གི་རྒྱབ་ལྟག་པ་དེ་ཚོ་ལ་སེམས་གཏད། ཨ་ནི་རྩ་དང་རྒྱུས་པ་གང་ལྷོད་ལྷོད་བྱས་ནས་རང་བབས་སུ་བཞག་དེ་ནས་སེམས་དྲན་པ་དེ་མར་བྲང་ཁོག་ལ་སེམས་གཏད། བྲང་ཁོག་ནང་ལ་ཡོད་པའི་ཚོར་བ། བདེ་བ། མི་བདེ་བ། བཏང་སྙོམས་ག་རེ་ཡོད་ན་འདི་ལ་ཚོར་བ་དེ་ཧ་གོ་བ་བྱས་ནས་བཞག་དེ་ནས་རྒྱབ་ཀྱི་ཁོག་སྟོད་ལ་སེམས་གཏད། ཁོག་སྟོད་ནང་ཚོར་བ་ག་རེ་བདེ་སྡུག་ག་རེ་བྱུང་ན་ཡང་འདི་ཧ་གོ་བ་བྱས་ནས་མ་ཡེངས་པ་བྱས་ནས་བཞག་དེ་ནས་དཔུང་པ། དཔུང་པ་ཡང་བསྡམས་མ་བཞག་པ་བྱས་ནས་དཔུང་པ་ལྷོད་ལྷོད་བྱས། རྩ་དང་རྒྱུས་པ་དེ་ཚོ་ལྷོད་ལྷོད་བྱས་ནས་བཞག་འདི་ནང་ལ་ཡོད་པའི་ཚོར་བ་བདེ་སྡུག་ག་རེ་བྱུང་བ་ཡིན་ན་འདི་ལ་ལྟ་ནས་ཧ་གོ་བ་བྱས་ནས་མ་ཡེངས་པར་བྱས་ནས་བཞག་དེ་ནས་གྲོད་ཁོག་གྲོད་ཁོག་ནང་ལ་ཡ་སེམས་པ་གཏད། ཨ་ནི་གྲོད་ཁོག་ནང་ལ་ཡོད་པའི་རྒྱུས་པ་དང་རྩ་དེ་ཚོ་ལྷོད་ལྷོད་བྱས། དེ་ནས་འདི་ནང་ལ་ཡ་ཚོར་བ་ག་རེ་ཡོད་ན་ཡང་། ཚོར་བ་བདེ་སྡུག་བཏང་སྙོམས་བར་མ་ག་རེ་བྱུང་ན་འདི་ངང་ལ་ཧ་གོ་བ་བྱས་ནས་མ་ཡེངས་པ་བྱས་ནས་བཞག་དེ་ནས་རྐང་པ། རྐང་པ་གཡས་དང་གཡོན། རྐང་པ་བརླ་དང་པུས་མོ། ངར་གདོང་ལ་སོགས་པ་དེ་ཚོ་ལ་སེམས་གཏད། གཡས་གཡོན་གཉིས་ཀར། ཨ་ནི་འདི་ནང་ལ་ཡོད་པའི་རྩ་དང་རྒྱུས་པ་དེ་ཚོ་གང་ལྷོད་ལྷོད་བྱས་ནས་བཞག་དེ་ནས་ཚོར་བ་ག་རེ་ཡོད་ན་ཚོར་བ་དེའི་ཐོག་ལ་སེམས་ཧ་གོ་བ་བྱས་ནས་མ་ཡེངས་པར་བཞག་དེ་ནས་གཟུགས་པོ་འདི་ལྷོད་ལྷོད་བཞག་མ་ཐུབ་པ་ཡིན་ན་འགྲིག་གི་ཡོད་རེད། ག་རེ་ཟེར་དགོས་རེད། ཆེད་མངགས་ཏུ་ལྷོད་ལྷོད་བཞག་དགོས་ཀྱི་འདུག་མ་བསམ་པ་བྱེད། ལྷོད་མ་ཐུབ་པར་དེ་སེམས་ཀྱིས་ཧ་གོ་བ་བྱས་ནས། ལྷོད་མ་ཐུབ་པ་ཡིན་ན། ལྷོད་མ་ཐུབ་པར་ངོ་ཤེས་པ་བྱས་ནས་བཞག་བཞག་དགོས་རེད། དེ་ནས་ད་མགོ་ནས་རྐང་མཐིལ་བར་གྱི་ལུས་ཡོངས་སུ་རྫོགས་པ་ལ་སེམས་གཏད། ལུས་ཆ་ཚང་སེམས་པ་ནང་ལ་ཚོར་ཙམ་ཅིག་ཧ་གོ་བ་ཅིག་བྱས། ཨ་ནི་དེ་གི་ལུས་ནང་ལ་ཡོད་པའི་ཚོར་བ་ག་རེ་བྱུང་ན་ཡང་བདེ་བ་སྡུག་བསྔལ་བཏང་སྙོམས་ག་རེ་བྱུང་ན་ཡང་ཚོར་བ་འདི་ངོ་ཤེས་པ་བྱས་ནས་འདི་ལ། ད་ག་རེ་བྱུང་ན་ཡང་། ལུས་དང་སེམས་ནང་ལ་ཡང་ག་རེ་བྱུང་ན་ཡང་། དེ་ཚོ་རྣམ་རྟོག་དང་ཉོན་མོངས་པ་དང་ཚོར་བ་ག་རེ་བྱུང་ན་ཡང་དེ་ཚོ་ཆ་ཚང་ལ་དགག་སྒྲུབ་གང་ཡང་མ་བྱེད་པ་བྱས་ནས་ཕར་བཀག་ཡང་ཚུར་སྒྲུབ། ཚོར་བ་སྡུག་བསྔལ་དེ་བཀག་ཚོར་བ་བདེ་བ་དེ་སྒྲུབ་ལ་སོགས་པ་གང་ཡང་མ་བྱེད་པ་བྱས་ནས་དེ་ཚོར་བ་ཁོ་རང་ལ་ལྟ་ནས་སེམས་མ་ཡེངས་པ་བྱས་ནས་བཞག་འོ་ཡ། ད་ག་ལེ་ག་ལེ་སྤྱན་ཕྱེ་ཨ། མིག་ཡར་གདངས། མིག་གདངས་ནས་ཡང་སེམས་པ་ལྷོད་ལྷོད་བྱས་ནས་རང་བབས་སུ་བཞག་འོ་ཡ། ད་ག་ནས་བྱུང་སོང་། སྒོམ་རིམ་པ་གསུམ་བརྒྱབ་སོང་ཨ། དེ་ནང་ལ་སྒོམ་དངོས་གནས་དེ་ག་ནས་ཡིན་ས་རེད། དང་པོ་དེ་ཡིན་ས་རེད། གཉིས་པ་དེ་ཡིན་ས་རེད། གསུམ་པ་དེ་ཡིན་ས་རེད། གསུམ་པ་དེ་རེད་བ། དང་པོ་དེ་ག་རེ་ཟེར་ན། དགག་པ། རྣམ་རྟོག་གཞན་ཆ་ཚང་བཀག་འགྲོ་གི་རེད་བ། དགག་པ་གི་དབང་དུ་ཤོར་འགྲོ་གི་རེད། གཉིས་པ་དེ་སྒྲུབ་པ། མོག་མོག་ལ་སེམས་རྩེ་གཅིག་ཏུ་གཏད་ནས་གཞན་དག་རྣམ་རྟོག་གང་ཡང་ཤར་མོག་མོག་དེ་བསམ་དུས་སྒྲུབ་པ། དགག་སྒྲུབ་གཉིས་བྱེད་དུས་འཁོར་བ་ལ་འཁྱམས་འགྲོ་གི་རེད་བ། དགག་སྒྲུབ་གཉིས་དེ་ལ་ཆགས་སྡང་ཟེར་ནས་ཡོད་རེད་བ། ཆགས་སྡང་ཟེར་དུས་དགག་སྒྲུབ་གཉིས་ལ་བརྟེན་ནས་ཡོང་གི་ཡོད། ང་རང་ཚོ་མོ་ཊ་བཏང་གི་རེད་བ། མོ་ཊ་བཏང་དུས། དེ་ལ་ཡ་སྣུམ། བྱས་ནས་ཡ། ཨེག་སེ་ལེ་རེ་ཊར་དེ་སྣུམ་ཤུགས་བཏང་ཡ་དེ་དང་བཀག་ཡ་གཉིས་ཡོད་རེད་བ། དེ་གཉིས་མེད་ན་མོ་ཊ་བཏང་ཐུབ་ཀྱི་རེད་པས། བཏང་ཐུབ་ཡོད་མ་རེད་བ། དེ་ཡིན་ན་ང་རང་ཚོ་འཁོར་བ་ལ་འཁྱམས་ཟེར་དུས་ཆགས་སྡང་དང་དགག་སྒྲུབ་གཉིས་ཀྱིས་བྱས་ནས་འཁོར་བ་ལ་འཁྱམས་འགྲོ་གི་ཡོད་རེད། དེ་ཡིན་ན་ད་ད་གིན་དང་པོ་ཁྱེད་རང་ཚོ་ལ་ཡ། སྒོམ་རྒྱབ་ཟེར་དུས་རྣམ་རྟོག་གཞན་གང་ཡང་ཤར་ཆོག་གི་མ་རེད། མོག་མོག་དེ་བསམ་ཆོག་གི་མ་རེད་བསམ་འོང་དུས་མོག་མོག་བསམ་གི་ཡོད་རེད། དགག་པ། འོ་དེའི་དབང་དུ་འགྲོ་འོང་དུས་འཁོར་བ་ལ་འཁྱམས་འགྲོ་གི་རེད། ད་ཡང་གཉིས་པ་ལ་མོག་མོག་བསམ་ཤོག་བསམ་དུས་བསམ་བློ་བྱེད་ཀྱི་ཡོད་མ་རེད། དམ་དྲགས་ནས་སྒྲུབ་པའི་དབང་དུ་འགྲོ་གི་རེད། འདི་གས་འཁོར་བ་འཁྱམས་འགྲོ་གི་རེད། དེ་ཡིན་ན་ད་འདི་ང་རང་ཚོ་སྒོམ་རྒྱབ་པ་གཅིག་པུ་མ་ཡིན་པ། ཁྱེད་རང་ཉིན་རེ་གི་མི་ཚེ། ནམ་རྒྱུན་གྱི་ཉིན་རེ་རེ་ནང་གི་འཚོ་བ་ལ་ཡང་དགག་སྒྲུབ་གཉིས་ཤུགས་ཆེ་དྲགས་དུས་དེ་ནས་དཀའ་ལས་ཡོང་གི་ཡོད་རེད། ནང་མི་ཕན་ཚུན་དཀའ་ལས་ཆགས་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་དཀའ་ལས་ཆགས་ཀྱི་ཡོད་རེད། དེ་ནས་ལས་ཁུངས་ནང་ལས་ཀ་བྱེད་དུས་དེ་ནང་ལ་དཀའ་ལས་ཆགས་ཀྱི་ཡོད་རེད། རེད་པ། དེ་ཡིན་དུས། དེ་ང་རང་ཚོ་འཁོར་བ་འཁྱམས་ཟེར་དུས་འཁོར་བ་ཟེར་དུས་འཁོར་ལོ་འདྲ་བོ་ཅིག་སྡུག་བསྔལ་གྱི་རྒྱུན་མ་ཆད་པ་བྱས་ནས་འཁོར་འགྲོ་གི་ཡོད་རེད་བ། རྙོག་དྲ་དཀའ་ངལ་རྒྱུན་མ་ཆད་པ་བྱས་ནས་འཁོར་བ་འཁྱམས་འགྲོ་གི། དེ་ཆ་ཚང་རྩ་བ་དེ་དགག་སྒྲུབ་གཉིས་བྱས། དགག་སྒྲུབ་གཉིས་བྱས་པ་དེ་ནས་ཡོང་གི་ཡོད་རེད། ད་ད་ལན་ང་ཚོ་སྒོམ་རྒྱབ་པའི་སྐབས་སུ་དགག་སྒྲུབ་གང་ཡང་མ་བྱས་ནས་ད་གསུམ་པ། ལུས་ཀྱི་ཚོར་བ་ལ་སེམས་གཏད་སོང་ཨ། དེ་དུས་ཚོར་བ་ག་རེ་བྱུང་ན་ཡང་ཡག་པོ་ཅིག་བྱུང་ན་འདྲ་སྡུག་པོ་བྱུང་ན་འདྲ་བར་མ་ག་རེ་བྱུང་ན་ཡང་དོན་དག་འདི་ལ་སེམས་རྩེ་གཅིག་པ་ཅིག་གཏད་ནས་དེ་ཧ་གོ་བ་བྱས་ནས་བཞག་བཞག་པ་ཡིན་ན་འགྲིག་གི་ཡོད་རེད། ང་རང་ཚོ་རྡ་རམ་ས་ལ་ཕ་གིའི་ཆུ་ཡོད་རེད་བ། ཆུ་ལ་འགྲོ་གི་ཡོད་བ། རྒྱུག་ཆུ་ལ། ཁྲ་འབྲུག་ཁྲ་འབྲུག་རྒྱག་པ་འགྲོ་གི་རེད་བ། དུག་ལོག་འཁྲུད་ག་དེ་རྒྱུག་ཆུ་དེ། སང་ཉིན། སྤྱི་ཟླ་ག་ཚོད་རེད། བདུན་པ་བརྒྱད་པ་ལ་ཆར་མང་པོ་བབས་འོང་དུས། རྒྱུག་ཆུ་དེ། ང་རང་ཚོ་བོད་ཀྱི་སུ་ཇ་ནང་བཞིན་ཆགས་འགྲོ། ཇ་སྲུབ་མ། རེད་བ། དེང་སང་རྒྱུག་ཆུ་དེ་གཙང་མ་ཡོད་རེད་བ། དྭངས་མ་ཡོད་རེད་བ། དེ་ཡིན་དུས། ད་ཁྱེད་རང་རྒྱུག་ཆུ་ལ་འགྲོ་ནས་དེ་འདྲའི་མིག་ལྟ་བ་ལྟ་ནས་བསྡད་པ་ཡིན་ན། རྒྱུག་ཆུ་དེ་གཙང་མ་ཆགས་པ་དང་རྙོག་པ་ཆགས་པ་ལ་ཁྱད་པར་གང་ཡོད་རེད་པས། ཡོད་མ་རེད་བ། ད་ཁྱེད་རང་རྒྱུག་ཆུ་ནང་ལ་འགྲོ། དུག་ལོག་འཁྲུད། རྒྱུག་ཆུ་ནང་ལ་ཡ། ལྷག་པར་དུ་རྒྱུག་ཆུ་ནང་ལྷུང་ནས་ཁྱེར་སོང་བ་ཡིན་ན། ཨ་ནི་ཆུ་དཔེ་མི་སྲིད་རྙོག་པ་བཙོག་པ། ཨ་ནི་ཅིག་ཆུ་དེ། ཤུགས་ཆེན་པོ་བྱས་ན་དེ་ནི་དཀའ་ངལ་ཆེན་པོ་སྤྲད་ཀྱི་རེད་བ། རེད་པས། ཆུ་གཙང་མ། ཆུ་དཔེ་ལྷོད་པོ་བྱས་ན། ཁྱེད་རང་ཆུ་ནང་ལྷུང་ན་ཡང་ཉེན་ཁ་ཤ་ཡོད་མ་རེད་བ། ཡིན་ན་ཁྱེད་རང་ཆུ་དེ་ལ་ལྟ་བ་ཡིན་ན། ཆུ་དེ་ག་འདྲ་བྱས་ན་ཁྱད་པར་ཡོད་མ་རེད། དེ་ནང་བཞིན་དུ་ང་རང་ཚོ་སེམས་ནང་ལ། བཟང་པོ་ནས་ངན་པ་ག་རེ་ཤར་བ་ཡིན་ན། མ་ཡེངས་པ་བྱས་ནས་སེམས་ལྟ་བསྡད་པ་ཡིན་ན། དེ་གི་དབང་དུ་འགྲོ་གི་ཡོད་མ་རེད། ཧ་གོ་སོང་། ཁྱེད་རང་ཚོ་རྒྱུག་ཆུ་དེ་མཐོང་བ་ཡིན་ན། ཁྱེད་རང་རྒྱུག་ཆུ་ནང་ལ་ཡོད་མ་རེད་བ། ནང་ལ། རྒྱུག་ཆུ་ནང་ལ་ལྷུང་ནས་རྒྱུག་ཆུ་གིས་ཁྱེར་འདུག་གི་འདུག་ན། ཁྱེད་རང་ཆུ་མཐོང་གི་རེད་པས། ཆུ་ནང་ལ་ཡར་ལྷུང་ནས་ཆུ་གིས་འཚུབ་ནས་ཁྱེར་འགྲོ་གི་འདུག་ན། ཆུ་མཐོང་གི་རེད་མཐོང་མ་རེད། ཆུ་མཐོང་མ་རེད་བ། དེ་ནམ་རྒྱུན་ང་རང་ཚོ་དགག་སྒྲུབ་བྱས་ནས་རྣམ་རྟོག་དང་ཉོན་མོངས་དབང་དུ་ཁྱེར་འགྲོ་གི་ཡོད་རེད། དེ་རྣམ་རྟོག་དང་ཉོན་མོངས་དབང་དུ་ཤོར་འགྲོ་དུས། དེ་ནི་འཁོར་བ་ལ་འཁྱམས་འགྲོ་གི་རེད་བ། དཀའ་ངལ་མང་པོ་ཡོང་གི་རེད་བ། མི་ཚེ་ནང་ལ་དཀའ་ངལ་ཡོང་རེད། སེམས་ནང་ལ་དཀའ་ངལ་ཡོང་རེད། ཨ་ནི། ནང་མི་ནང་ལ་དཀའ་ངལ་ཡོད། སྤྱི་ཚོགས་ནང་ལ་དཀའ་ངལ། ལས་ཁུངས་གང་ག་ལ་དཀའ་ལས་ཆགས་ཡོད་རེད། ཧ་གོ་སོང་། དེ་ནི་ད་ལྟ་སྒོམ་རྒྱབ་ཟེར་དུས། སྒོམ་གྱི་ངོ་བོ་འདྲ་བོ་དེ་དྲན་པ། མ་ཡེངས་པ་བྱས། ད་ཁྱེད་རང་ལས་འགན་གཙོ་བོ་ག་རེ། དྲན་པ་བྱས་ནས། དེ་ནི། དྲན་པ་དེ་ངོ་ཤེས་པ་བྱས་ནས་འདི་ངང་ལ་བཞག་ཡ་རེད་མ་གཏོགས། བཟང་པོ་དང་ངན་པ་ལ་སོགས་པ་རྣམ་རྟོག་ག་རེ་ལ་ཡང་དགག་སྒྲུབ་གང་ཡང་བྱེད་དགོས་མ་རེད། སྒོམ་རྒྱབ་པའི་སྐབས་སུ། དེ་ཡང་སྒོམ་མ་རྒྱབ་པའི་རྗེས་ཐོབ་པའི་སྐབས་སུ། དེ་རྣམ་རྟོག་བཟང་པོ་དེ་ཚོ་སྒྲུབ། རྣམ་རྟོག་ངན་པ་དེ་ཕར་བཀག་བྱེད་དགོས་རེད་བ། དད་པ་མོས་གུས་ངེས་འབྱུང་སེམས་དེ་བསྐྱེད། འདོད་ཆགས་ཞེ་སྡང་ང་རྒྱལ་གཏི་མུག་ལ་སོགས་པ་རྣམ་རྟོག་དེ་སྤང་དགོས་རེད་བ། ཡིན་ན་སྒོམ་ཞི་གནས་རྒྱབ་པའི་སྒོམ་པའི་སྐབས་སུ་དེ་ཚོ་ལ་སྤང་བླང་གང་ཡང་བྱེད་དགོས་མ་རེད། ད་དེ་དུས་དྲན་པ་ཡོད་རེད། དྲན་པ་དེ་ཁོ་རང་ངོ་བོ་དེ་དགེ་བ་རེད། འོ་ཡ། དེ་ནས། ཁྱེད་རྣམ་པ་གོ་ཚུད་སོང་། དེ་མིན་ན་ངས་ཡང་སྒོམ་གྱི་ཐབས་གཞན་དག་ལས་སླ་པོ་ཅིག་ཞུ། དེ་ང་རང་ཚོ་སྤྱིར་བཏང་བོད་ཀྱི་སྤྱི་ཚོགས་ནང་ལ་ནམ་རྒྱུན་གནའ་སྔ་མོ་གི་གོམས་གཤིས་ཡག་པོ་ཡོད་རེད་བ། ཁ་འདོན་དང་དེ་ནས་བསྙེན་པ་བསགས་ཡས། དེ་ནས་གོམས་གཤིས་ཡག་པོ་ཡོད་རེད་བ། རེད་པས། བསྙེན་པ་བསགས་ཀྱི་ཡོད་བ། མ་ཎི་འདོན་གྱི་ཡོད་བ། མ་ཎི་འདོན་གྱི་རེད་བ། ཨ་ནི་ཞོགས་ཀས་དེ་ཆོས་སྤྱོད་འདྲ་བོ་དེ་ནི་སྨོན་ལམ་རྒྱག་གི་ཡོད་པས། འདོན་གྱི་རེད་བ། འོ་ཡ། ད་དཔེར་ན་ཁྱེད་རང་ཚོ་མ་ཎི་འདོན་པ་ཡིན་ན། ནམ་རྒྱུན་ང་ཚོ་མ་ཎི་འདོན་དུས་ཁ་ནས་མ་ཎི་འདོན་གྱི་རེད་བ། སེམས་འཛམ་བུ་གླིང་སྐོར་ར་རྒྱག་གི་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཡ་ད་ཁ་སང་གཅིག་རེད་སོང་ཟེར། མ་ཎི་ཨ་མ་ཎི་འོ་རེད། ད་ང་ད་མ་འོངས་པ་ལ་ང་ག་འདྲ་བྱེད་དགོས་དོ། ད་ལས་ཀ་ཐོག་ལ་བསམ་བློ་བཏང་བཏང་། ད་ནང་མི་སྐོར་ལ་བསམ་བློ་བཏང་བཏང་། ད་འཛམ་བུ་གླིང་སྐོར་ར་རྒྱབ་ནས་ཁ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་རོ། འདི་ལ་ཕན་ཡོན་ཡོད་རེད་པས་ཟེར་ན་ཕན་ཡོན་ཡོད་རེད། ན་ཕན་ཡོན་ཆེན་པོ་ཡོད་མ་རེད། ནེ་ཙོ་གི་ཁ་འདོན་འདོན་པ་ནང་བཞིན་ཟེར་གི་རེད་བ། ཨ་བུ་ནེ་ཙོ་ཡོད་རེད་བ། དེ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་བཞག་པ་ཡིན་ན་ཁོ་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ཨ་བུ་ནེ་ཙོ་གི་འདོན་ཤེས་གི་རེད་བ། ཡིན་ནའི་སེམས་ནང་ལ་དེ་ནི་དད་པ་དང་བསྐྱེད་རིམ་རྫོགས་རིམ་སྒོམ་ཡས་ཏིང་ངེ་འཛིན་གང་ཡང་ཡོད་མ་རེད་བ། དེ་ནང་བཞིན་ཆགས་འགྲོ་གི་ཡོད་རེད། ད་ཡིན་ན་ཡང་མ་ཎི་དེ་ཡིད་བཟླས་བྱེད་ཐུབ་པ་ཡིན་ན། སེམས་ནང་ལ་འདོན་ཐུབ་པ་ཡིན་ན། དེ་ནས་བསྙེན་པ་བསགས་ཡས་ཀྱི་ཕན་ཐོགས་གཅིག་དང་། ཨ་ནི་སྒོམ་རྒྱབ་པའི་ཕན་ཐོགས་གཅིག་ཕན་ཐོགས་གཉིས་ཆགས་ཡོད་རེད། ད་དེ་ག་འདྲ་བྱེད་དགོས་རེད་ཟེར་ན། མཆུ་ཏོ་འདུག་ཨ། ལྕེ་དང་མཆུ་ཏོ་འགུལ་སྐྱོད་རྒྱག་ཡོད་མ་རེད། ཁ་བཙུམ། སེམས་ནང་ལ་མ་ཎི་འདོན་དགོས་རེད། འདོན་ཤེས་ཚར་བས། ཁག་པོ་ཡོང་ས་རེད་བ་ཡ། མི་རེ་ཁམས་འདྲ་མི་འདྲ་ཡོང་གི་རེད། དེ་ང་ཚོ་འདི་མཉམ་དུ་ད་ལྟ་འདོན་ཡ་ཡིན་ད། ཆལ། དེ་ནས་ནམ་རྒྱུན་སྒོམ་རྒྱབ་སྐབས་སུ་གཟུགས་པོ་དྲང་པོ་ཞིག་དང་དཔེ་མི་སྲིད་དྲང་པོ་བྱེད་དགོས་ཟེར་ན་ཡང་དམ་དྲགས་ཡོད་མ་རེད། སྤྱིར་བཏང་དྲང་པོ་བྱས་གཟུགས་པོ་ལྷོད་ལྷོད་བྱས། དེ་ནས་ཁ་བཙུམ། ཨ་ནི་སེམས་ནང་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་འདོན་ཤོག་ཨ། ཡ་ད་གཟུགས་པོ་དྲང་པོ་བྱས། མིག་བཙུམ། དེ་ནས་ད་མ་ཎི་ཡིད་བཟླས་བྱས་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་སེམས་ནང་ལ་འདོན་ནས་བསྡད་ཤོག་ཨ། ད་འདི་སྐབས་སུ་རྣམ་རྟོག་འདྲ་མི་འདྲ་གཞན་དག་ག་རེ་ཤར་ན་ཡང་འགྲིག་གི་རེད། མ་ཎི་དེ་ཁྱེད་རང་སེམས་ནང་ལ་མ་བརྗེད་པ་ཡིན་ན། རྣམ་རྟོག་ག་རེ་ཤར་ན་ཡང་འགྲིག་གི་རེད། རྣམ་རྟོག་ཤར་ན་ཤར་བཅུག་འགྲོ་ན་ཡང་འགྲོ་བཅུག་མོག་མོག་ཤར་ན་ཡང་ཁྱད་པར་ཡོད་མ་རེད། ཡིན་ན་ཡང་མ་ཎི་དེ་འདོན་ཡ་དེ་སེམས་ནང་ལ་བརྗེད་ཡོད་མ་རེད། ཨོ་ཡ། ད་ག་འདྲ་བྱུང་སོང་། ལས་སླ་པོ་འདུག་མི་འདུག་ད་གི་ལུས་ལ་སེམས་ལྷོད་ལྷོད་གཏད་ནས་ལུས་དང་ལུས་ཀྱི་ཚོར་བ་ལ་སེམས་གཏད་པ་དེ་དང་ད་ལན་མ་ཎི་འདོན་པ་གཉིས་ག་རེ་ལས་སླ་འདུག་མ་ཎི་འདོན་པ་ལས་སླ་འདུག་ཨ། ཡ་ཡ་ཡ། དེ་ཡིན་དུས་ད་མ་ཎི་འདོན་པའི་སྐབས་སུ་རྣམ་རྟོག་ཤར་གི་འདུག་རྣམ་རྟོག་ཤར་དུས་བཀག་གི་ཡོད་མེད། རྣམ་རྟོག་བཀག་དགོས་མ་རེད། ཡིན་ན་མ་ཎི་དེ་བརྗེད་སོང་བ་ཡིན་ན། ཡང་དྲན་པ་གསོ་དགོས་རེད། མ་ཎི་ཐོག་ལ་སེམས་ཡང་བསྐྱར་བྱས་ནས། ཡུན་རིང་པོ་མ་ཎི་ཡུན་རིང་པོ་འདོན་ཐུབ་ཀྱི་མ་རེད། དང་པོ་སེམས་ནང་ལ་མ་ཎི་འདོན་དགོས་རེད་བ། མ་ཎི་པདྨེ་ཧཱུྃ་མ་ཎི་ག་ལེ་ག་ལེ་སང་ཉིན་ང་ག་རེ་བྱེད་དགོས་ཏོ། ནི་ཁྱེད་རང་ཚོ་བརྗེད་ས་རེད། ད་ལྟ་སྒོམ་རྒྱག་གི་ཡོད་པ་དང་། མ་ཎི་འདོན་གྱི་ཡོད་པ་ཆ་ཚང་བརྗེད་ས་རེད། དེ་དུས་ཡེངས་ཟེར་གི་རེད་ཡེངས། དེ་སྐབས་སུ། ད་འདི་མ་ཡེངས་པ་བྱས་ནས་མ་ཎི་འདོན་བཞིན་དུ་སེམས་ནང་ལ་ཅིག་འདྲ་མི་འདྲ་ཏོག་ཙམ་ཤར་བ་ཡིན་ན་ཡང་དེ་ཚོ་ལ་དགག་སྒྲུབ་གང་ཡང་མ་བྱེད། ཤར་ན་ཤར་བཅུག་འགྲོ་ན་འགྲོ་བཅུག་དེ་འདྲ་བྱས་ཏེ་ད་དེ་འདྲ་ཞིག་འདོན་པ་ཡིན་ན་དེ་ནས་མ་ཎི་འདོན་ཡས་ཀྱི་ཕན་ཐོགས་ཆེན་པོ་ཡོད། མ་ཎི་འདོན་པ་དེ་ཡང་ནམ་རྒྱུན་ཁ་རོག་ཨ་བོ་ནེ་ཙོ་འདོན་པ་ལས་མ་འདྲ་བ། དེ་ནས་འདོན་པ་ཡིན་ན་དེ་ཕན་ཡོན་ཆེན་པོ་བྱིན་རླབས་ཆེན་པོ་ཆགས་ཡོད། ཨ་ནི་འདི་ཐོག་ནས་ཞི་གནས་ཀྱི་སྒོམ་ཡང་འགྲུབ་ཀྱི་ཡོད་རེད། དེ་ནི་ཕན་ཐོགས་གཉིས། ལྷ་གི་བསྙེན་པ་བསགས་པའི་ཕན་ཐོགས་བྱིན་རླབས་གཅིག་ཨ་ནི་སྒོམ། སེམས་ནང་ལ་སྒོམ་འགྲུབ་འགྲོ་ཡས་ཕན་ཐོགས་གཅིག་ཕན་ཐོགས་གཉིས་ཆགས་ཡོང་། ཧ་གོ་སོང་ཨ། དེ་ཡིན་ད་སྒོམ་གྱི་ངོ་བོ་དེ། སྒོམ་གྱི་ངོ་བོ་དེ་ག་རེ། དྲན་པ་རེད་བ། ད་དྲན་པ་དེ་རྒྱུན་བསྐྱངས་ནས་དྲན་པ་དེ་ངོ་ཤེས་ནས་རྒྱུན་བསྐྱང་བར་བྱེད་པ་ལ། ད་བསྐྱང་ཡས་ཀྱི་ཐབས་དེ་ཡང་ན་ལུས་ཀྱི་ཚོར་བ་ལ་སེམས་གཏད་ནས་བཞག་ཡས་དེ་ལ་ཡང་ལུས་དྲན་པ་ཉེ་བར་བཞག་པ་ཟེར། ད་རྒྱུ་ལུས་ལ་ཚོར་བ་ལ་སེམས་གཏད་ནས་བཞག་ཡས་ཟེར་བ། ལུས་དྲན་པ་ཉེ་བར་བཞག་པ། ད་ལུས་དྲན་པ་ཉེ་བར་བཞག་པ་ལ་སྤྱིར་བཏང་ཞི་གནས་ཀྱི་ཆ་དང་ལྷག་མཐོང་གི་ཆ་གཉིས་ཡོད་རེད། དེ་ཞི་གནས་ཀྱི་ཆ་རེད། དེ་ནས་ད་ཡིད་བཟླས་བྱས་ནས། བསྙེན་པ་ག་རེ་བསགས་ནས་སེམས་ནང་ལ་འདོན་ནས་འདི་འདྲ་ཞིག་བསྡད་པ་ཡིན་ན་འདི་ལ་ཡ་ཡིད་ཀྱི་བཟླས་པ་ཟེར། ད་ཡིད་བཟླས་དེ་ལ་མ་ཎི་འདོན་ན་ཡང་འགྲིག་གི་རེད། བཛྲ་གུ་རུ་འདོན་ན་ཡང་འགྲིག་གི་རེད། ཡི་དམ་གྱི་ལྷ་སྒྲོལ་མ་དང་། དེ་ནས་སྤྱན་རས་གཟིགས་ལ་འཇམ་པའི་དབྱངས། ཕྱག་ན་རྡོ་རྗེ་ལ་སོགས་པ་ག་རེ་ང་འདོན་ན་ཡང་འགྲིག་གི་རེད། དེ་འདོན་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། འོ་ཡ་ཡ། དེ་ནས་ད་སྒོམ་རྒྱབ་པ་ལ་བརྟེན་ནས་ཕན་ག་རེ་ཐོགས་ཀྱི་རེད་ཟེར་ལབ་པ་ཡིན་ན། དེ་འདྲའི་ཞིག་སྒོམ་རྒྱབ་པ་ཡིན་ན། ད་སྤྱིར་བཏང་ང་རང་ཚོ་ཕ་རོལ་ཏུ་ཕྱིན་པ་དྲུག་ཟེར། ཕར་ཕྱིན་པ་དྲུག་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་དུས་ཧ་གོ་ཡ། ཕར་ཕྱིན་དྲུག་ཕར་ཕྱིན་དྲུག་ག་རེ་རེད། ཨོ། སྦྱིན་པ། ཚུལ་ཁྲིམས། བཟོད་པ། བསམ་གཏན། བརྩོན་འགྲུས། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། དེ་དྲུག་པོ་དེ་ལ་ཡ་ཕར་ཕྱིན་པ་དྲུག་ཟེར་གི་རེད་བ། ད་ཕར་ཕྱིན་དྲུག་ནང་ནས་ད་ལྟ་ཞི་གནས་སྒོམ་ཡ་དེ་བསམ་གཏན་རེད། བསམ་གཏན། དེ་ཡིན་ན་ད་སྦྱིན་པ་ཟེར་དུས་ཧ་གོ་བ། སྦྱིན་པ་ག་རེ་རེད། སྦྱིན་པ་བཏང་ཡ་རེད་བ། སྦྱིན་པ་ལས་ཚུལ་ཁྲིམས་སྲུང་། ཚུལ་ཁྲིམས་སྲུང་ཟེར་སྡོམ་པ། སྡོམ་པ་སྲུང་ཡ་དེ་རེད་བ། ཨ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་ཟེར་ན། བཟོད་པ་སྒོམ་ཡ། དགོངས་དེ་རེད་ག་རེ། དེ་ནི་བཟོད་པའི་ངོ་བོ་དེ་ཇི་མི་སྙམ་པ་ཟེར། ད་སེམས་གུ་ཡངས་པོ་བྱས་ནས་དེ་ནི་བྱམས་པ་དང་དེ་ཚོ་དང་འབྲེལ་བསྡད་མཁན་ཅིག་བཟོད་པ་བཞག་དགོས་རེད་བ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཟེར་ན། སེམས་སྤྲོ་བ། དགེ་བ་ལ་སེམས་སྤྲོ་ནས་དེ་ལ་ཡ་འབད་བརྩོན་བྱེད་ལ་བརྩོན་འགྲུས་ཟེར་གི་རེད་བ། ཨ་ནི་བསམ་གཏན་ཟེར་ན། ད་སྒོམ་རྒྱག་ཡ་རེད། དེ་ཡིན་ན་ད་འདི་འདྲའི་གི་ཕར་ཕྱིན་པ་དྲུག་འདི་ཚོ་སྦྱིན་པ་ལས་ཚུལ་ཁྲིམས་སྲུང་བ་དེ་ཕན་ཡོན་ཆེ་ཡ་ཡོད་རེད། ཨ་ནི་ཚུལ་ཁྲིམས་ལས་བཟོད་པ་སྒོམ་ཡ་དེ་ཕན་ཡོན་ཆེ། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་གསུངས་འདུག་དེ་ནས་དེ་ལས་བརྩོན་འགྲུས་དེ་ཕན་ཡོན་ཆེ་ཡོད་རེད། དེ་ལས་ཀྱང་བསམ་གཏན་དེ་ཕན་ཡོན་ཆེ་ཡོད་རེད། ད་ལྟ་ཁྱེད་རང་ཚོ་སྒོམ་བརྒྱབ་སོང་ཨ། དེ་བསམ་གཏན་རེད། དེ་ཡིན་ནས་དེ་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་རེད། བསོད་ནམས་ཀྱི་ཚོགས་རྫོགས་འགྲོ་གི་ཡོད་རེད། སྡིག་པ་སྦྱང་འགྲོ་གི་ཡོད་རེད། དེ་ནས་ལྷག་མཐོང་སྒོམ་པ་ཡིན་ན་ཕར་ཕྱིན་དྲུག་པ། ཤེས་རབ། དེ་ཆགས་འགྲོ་གི་ཡོད་རེད། དེ་ལྷག་མཐོང་མ་འོངས་པ་ལ་ཁྱེད་རྣམ་པ་ཡག་པོ་སྒོམ་ཐུབ་ཡ་རེ་བ་ཡིན་ད། ད་དང་པོ་ཞི་གནས་དེ་དེ་སྒོམ། དེ་ཡིན་དུས་ད་སྒོམ་རྒྱག་པ་ལ་དེ་ནི་བསོད་ནམས་ཀྱི་ཚོགས་རྫོགས། སྡིག་པ་སྒྲིབ་པ་སྦྱང་། ཨ་ནི་སྤྱིར་བཏང་གི་གནས་སྐབས་སུ་སྒོམ་རྒྱག་པ་ལ་བརྟེན་ནས་ག་རེ་ཕན་གྱི་རེད་ཟེར་ན། ང་རང་ཚོ་སེམས་དེ་ལྷོད་པོ་ཆགས་ཡོད་རེད། དེ་ནས་ང་ཚོ་ནམ་རྒྱུན་གྱི་སེམས་དེ་སྤྲེའུ་སྨྱོན་པ་འདྲ་པོ་ཞིག་ཡོད་རེད། རེད་བ། སྤྲེའུ་སྨྱོན་པ་གཅིག་དེ་ཁང་པ་ནང་ལ་ཡར་ཁྲིད་ན་ག་རེ་བྱེད་ཀྱི་རེད། ཡར་མཆོང་མར་མཆོང་ཕར་མཆོང་ཅ་ལག་གཏོར། དེ་ནས་ཁང་པ་གང་དཀྲུག་ཅ་ལག་དེ་ཚོ་བཅག་དེ་ནས་གད་སྙིགས་ལུང་པ་གང་བཟོ་བཞག་གི་རེད་བ། འོ་དེ་ནང་བཞིན་ང་རང་ཚོ་སེམས་དེ་མི་དྲན་དགུ་དྲན་མི་བསམ་དགུ་བསམ། ད་ལྟ་གི་མོག་མོག་བསམ་བསམ་དུས་བསམ་ཐུབ་མི་འདུག་མོག་མོག་མ་བསམ་བསམ་དུས་མོག་མོག་རྐྱང་རྐྱང་མ་བསམ་མི་འདུག་ནང་བཞིན་ཡོད་རེད། སེམས་སྤྲེའུ་སྨྱོན་པ་རེད་ཨ། སྤྲེའུ་སྨྱོན་པ་འདྲ་བོ་ཅིག་ད་དེ་ཡིན་དུས་དཔེ་བཞག་པ་ཡིན་ན། ནང་མི་བཟའ་ཚང་གཅིག་ཡོད་པ་ཡིན་ན། ད་བཟའ་ཚང་གཅིག་ནང་ལ་དཀའ་ངལ་མང་པོ་ཆགས་ཀྱི་རེད་བ། དཀའ་ངལ་དང་པོ་ཆུང་ཆུང་ནས་འགོ་བཙུགས་ཡོད་རེད། ད་གཅིག་གིས་ལབ་དུས་སྐབས་དེ་དེ་མ་བཞག་ཟེར། དེ་ལ་བཞག་ཟེར། ཨ་ནི་སྐྱེ་དམན་དེ་ཟེར་མ་རེད་མ་རེད། དེ་ལ་བཞག་ཟེར། ཡང་ཁྱོ་ག་དེ་ངས་ད་ཅི་ཟེར་བ་སྐབས་དེ་ལ་མ་བཞག་ཟེར། ཕར་བཞག་ལབ་ཡིན་པ་ཟེར། དེ་ན་བཞག་ཟེར། དེ་ནི་གང་འཚམ་གང་འཚམ་རེད། འདི་གྲོགས་པོ་ཤོར། ཅ་རེ་རྒྱབ། ཁ་མ་གྲག་དེ་སྐབས་དེ་ག་བ་བཤད་ན་ཁྱད་པར་ཞེ་དྲག་མི་འདུག་ཨ། དེ་བཤད་ན་ཡང་འགྲིག་རེད། དེ་བཤད་ན་འགྲིག་རེད། དེ་ནས་སེམས་ནང་ལ་ད་དེ་དྲན་གི་རེད་ཡ། ད་དེ་ཁོས་གི་ང་ལ་དེ་ལབ་སོང་ཨ། ང་ལ་བརྙས་བཅོས་བྱས་པ་རེད། ངའི་ཁ་ལ་ཉན་གི་མི་འདུག་ད་ག་རེ་བྱེད་དགོས་སོང་། དེ་ནས་ཁ་ལག་ཟ་དུས་ཡང་དེ་དྲན་བསྡད་གི་སེམས་ནང་ལ། ཕྱི་ལོགས་གོམ་པ་རྒྱག་དུས་ཡང་དེ་དྲན་བསྡད་སེམས་ནང་། དེ་གང་ཟེར་ན་གཉིད་མི་ཁུག་མཚན་ནི་གཉིད་ལམ་ཅིག་ལ་བཏང་ནས། ད་དེ་སེམས་ནང་ལ་ཉར། ད་འདི་ལ་དགག་སྒྲུབ་བྱས་ནས། དགག་སྒྲུབ་མང་པོ་བྱས་འོང་ནས་དེ་ནས་སེམས་ནང་ལ་ཡང་ང་རང་ཚོ་གཅིག་གཅིག་ལ་ཡ་གོ་བརྡ་མ་འཕྲོད་པ། གོ་ལོག་ཐེབས་པ་དེ་ནས་མང་པོ་ཆགས་ཀྱི་འདུག་བ། དེ་འདི་གི་ནང་ལ་ནང་མི་ཕན་ཚུན་ཡང་ ཞི་བ་དང་སྐྱིད་པོ་ཆགས་མི་འདུག་དེ་ནས་ཡང་སྤྱི་ཚོགས་ནང་ལ་འགྲོ་བ་ཡིན་ན་གཅིག་པ་རེད། ག་བར་འགྲོ་ན་ཡང་། དེ་ནས་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཉོན་མོངས་པ་དུག་ལྔ་ཟེར་མཁན་ཅིག་ཡོད་རེད་བ། དུག་ལྔ་ཟེར་དུས་ཡང་དང་པོ། ཆུང་ཆུང་ཅིག་ད་འདི་ལ་དགག་སྒྲུབ་གཉིས་བྱེད། དགག་སྒྲུབ་གཉིས་བྱེད་འོང་དུས། དུག་ལྔ་དེ་ཤུགས་ཆེ་རུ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 ་འགྲོ་འདི་ནི་ཆེན་པོ་ཆགས་འགྲོ་གི་ཡོད་རེད། ཧ་གོ་སོང་ཨ། འདི་མིན་པ་དེང་སང་གི་ན་ཚ་མང་པོ་ན་ཡས་འདུག་བ། ང་རང་ཚོ་བོད་ལ་ཡིན་ན་ད་རླུང་གི་ན་ཚ་དང་ཁྲག་གི་ན་ཚ་དང་། སྙིང་རླུང་གི་ན་ཚ་མང་པོ་ཡོད་རེད་བ། ད་ཕྱི་རྒྱལ་ལ་ཡིན་ན་དེ་ནི་སེམས་དཔའ་ཞུམ་པའི་ན་ཚ། དངངས་སྐྲག་འཇིགས་འཚབ་ཀྱི་ན་ཚ། ན་ཚ་འདྲ་མི་འདྲ་ཡོང་གི་རེད་བ། འོ་དེ་ཚོ་ན་ཚ་དེ་ཚོ་ང་རང་ཚོ་ལ་ཡོད་རེད། མི་ཆ་ཚང་། མི་རེ་རེ་སེམས་ནང་ལ་ཡ་སྡུག་བསྔལ་གྱི་ཁུར་པོ་རེ་རེ་ཡོད་རེད། ཨ་ནི་དེ་སྡུག་བསྔལ་དེ་ང་རང་ལ་སྡུག་བསྔལ་དེ་མྱོང་འོང་དུས་ང་རང་ག་རེ་དྲན་གྱི་རེད་ཟེར་ན། འཛམ་བུ་གླིང་ནང་ན་འདི་ལས་དཀའ་ལས་ཆེ་ཞིག་མེད་བསམ་གྱི་རེད། ད་ཁྱེད་རང་གི་གྲོགས་པོ་དང་ངོ་ཤེས་ལ་སྐད་ཆ་བཤད་དང་། ཁྱོད་ག་རེ་ལབ་ཡོད་དེ་ད་གང་མི་འདུག་བ། ཁྱེད་རང་གྲོགས་པོ་དང་གད་མོ་ཤོར་གྱི་རེད། ནས་ང་རང་ལ། ད་ཡིན་གྲོགས་པོ་ཁྱོད་ངའི་དཀའ་ངལ་འདི་ཧ་གོ་གི་ཡོད་མ་རེད། ཁྱེད་རང་ཐོག་ལ་མ་བྱུང་ར་དེ་བྱས་ཙང་གད་མོ་ཤོར་གྱི་ཡོད་རེད་ཟེར་གྱི་རེད་བ། དེ་ཡིན་དུས་ད་ང་རང་སེམས་ཀྱི་དཀའ་ངལ་ཆུང་ཆུང་དེ་ཆེན་པོ་བཟོ་འགྲོ་གི་ཡོད་རེད། ངས་ནམ་རྒྱུན་འདི་བཤད་ཡོད། དེང་སང་དུས་ཚོད་ལ་ད་མི་དེ་ཚོ་དེ་ནས་ག་རེ་ཟེར་དགོས་རེད། དུག་ལོག་གོན་སྟངས་གདོང་པ་གི་མདོག་ཕྱི་རྒྱལ་དེ་ཚོ་ནག་པོ་དགོས་དྲན་གྱི་རེད་བ། ང་རང་ཚོ་དེ་ཤར་ཕྱོགས་ལ་ཡོད་མཁན་དེ་དཀར་པོ་དགོས་དྲན་གྱི་རེད་བ། ཨ་ནི་ཅིག་ལྷམ་གོག་རྫིག་པོ་ཡོད་མེད། ཆུ་ཚོད་རྫིག་པོ་བཏགས་ཡོད་མེད་དེ་འདྲ་ལ་དཔེ་མི་སྲིད་བསམ་གྱི་རེད་བ། དཔེ་ཆུང་ཆུང་བཞག་པ་ཡིན་ན་དེ་ངས་དཔེ་བཞག་དུས། ང་རང་ཚོ་སེམས་དེ་དེ་ནི་སྤྲེའུ་སྨྱོན་པ་འདྲ་བོ་ཅིག་དོན་དག་ཆུང་ཆུང་ཅིག་ལ་ད་དགག་སྒྲུབ་མང་པོ་ཅིག་བྱས་ནས་ཆེན་པོ་བཟོ་འགྲོ་གི་འདུག་དཔེ་བཞག་དུས། དཔེར་ན་ཁྱེད་རང་མི་ཚེ་ནང་ལ་དཀའ་ངལ་ཆེན་པོ་ཅིག་ཡོད་པ་ཡིན་ན། དེ་དཀའ་ངལ་ཆུང་ཆུང་དུ་བཞག་མཐོང་གི་མ་རེད། ད་ཁྱེད་རང་མི་ཚེ་ནང་ལ་དཀའ་ངལ་ཞེ་དྲག་མེད། ཅིག་ལས་ཀ་ཡག་པོ་ཡོད། ནང་མི་ཆ་ཚང་ཡག་པོ་ཡོད། ད་དེ་འདྲའི་ཕྱིར་ན་དེ་ནི་ད་སེམས་དེ་དེ་ནི་སེམས་ནི་ང་རང་ཚོ་སྤྲེའུ་སྨྱོན་པ་འདྲ་བོ་ཅིག་རྩ་ནས་བསྡད་མི་ཐུབ་མཁན། ག་དུས་ཡིན་ན་ཕར་དེ་ངས། ག་དུས་ཡིན་ན་ཡང་ཅིག་སེམས་དེ་ཅོལ་ཆུང་བ། དེ་ནས་དཔེ་བཞག་པ་ཡིན་ན་རླུང་རྟ་འདུག་བ། རླུང་རྟ། དར་ལྕོག་དར་ལྕོག་རླུང་གི་ནང་ལ་བཞག་ན་ག་དུས་ནས་གཡོ་གི་རེད་བ། དེ་ནང་བཞིན་བཞག་པ་རེད། དེ་ཡིན་དུས་ད་དེ་ལ་དཔེ་གཉིས་བཞག་ཡོད་རེད། ག་རེ་བཞག་དྲག་ཟེར། གདོང་པ་སྐོར་ལ་དཔེ་བཞག་ཡིན། གྲོད་ཁོག་སྐོར་ལ་དཔེ་བཞག་ཡིན། གྲོད་ཁོག་ཡ་ལག་པ་བརྐྱངས་ཤིག་དང་། གདོང་པ། ཡ་ཡ་མང་ཆེ་གདོང་པར་གཏོང་། ད་ཉི་མ་གཅིག་ཁྲུས་ཁང་ནང་ལ་ཞོགས་ཀ་སྔ་པོ་འགྲོ། ཁྱེད་རང་དཀའ་ངལ་ཞེ་དྲག་ཡོད་མ་རེད། མེ་ལོང་ནང་གཅིག་ལྟ་གི་རེད་བ། ངའི་སྣ་ཁུག་དེ་ཀྱོག་མི་འདུག་ཨ་བསམ། དེ་ཆེ་དྲགས་ཤག་ཡང་ན། ཡང་ན་དེ་ལ་གཉེར་མ་ཆུང་ཆུང་བྱུང་འདུག་ར། ངའི་གདོང་པ་དེ་ཤ་མོང་སྐམ་པོ་མ་སྐམ་འགྲོ་གི་རེད་བ། དེ་ནང་བཞིན་ཆགས་སོང་འདུག་བསམ་པ་འདྲ། ཡང་ན་ངའི་དེ་འགྲམ་པ་གཡས་པ་གི་རུས་པ་དེ་གཡོན་པ་ལས་འབུར་ཆེ་སོང་འདུག་ནི་དཀའ་ངལ་ཆུང་ཆུང་བྱུང་རེད། ད་འདི་ཚོ་ལ་དགག་སྒྲུབ་བྱས་ནས་ད་སེམས་ནི་ད་ཀྱི་དགག་པ་དང་སྒྲུབ་པ་བྱེད་མཁན་ལ་ཡིན་པ། ད་འདི་ཡག་པོ་མ་རེད། འདི་མི་འདི་ཚོ་ང་གི་སྤྱི་བཏང་གདོང་བརྙན་རེ་མཐོང་གི་ཡོད་ན་གང་ཤེས། སྔོན་མ་ང་འདི་མཐོང་མ་སོང་། ད་དེ་རིང་མཐོང་སོང་། ད་ཁྲུས་ཁང་ནང་མར་ཡོང་ཞོགས་ཇ་འཐུང་གི་རེད་བ། ཞོགས་ཇ་ནས་སེམས་ནང་ལ་འདི་འཁོར་བསྡད་ཀྱི་རེད། ད་འདི་ལ་དགག་སྒྲུབ་ཤུགས་ཆེ་རུ་ཆེ་རུ་བྱས་པ་ཡིན་ན། ད་འདི་རྣམ་རྟོག་འདི་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད། ཡང་ཀྱི་ལས་ཀ་འགྲོ། ལས་ཁུངས་ནང་ལ་འགྲོ། ལས་ཁུངས་ནང་ལ་སེམས་འཁོར་དེ་རེད། སྣ་ཁུག་ཀྱོག་ཀྱོག་ཞིག་འདུག་ང་སྣ་ཁུག་ཀྱོག་ཀྱོག་རེད་ཤག་ཕལ་ཆེར་ངའི་གྲོགས་པོ་གྲོགས་མོ་འདི་ཚོ་གིས་ངའི་སྣ་ཁུག་ཀྱོག་ཀྱོག་དེ་ལ་ལྟ་གི་ཡོད་ན་གང་ཤེས་བསམ་པ་འགྲོ་ཆགས་ཡོད། དེ་ནས་ད་དེང་སང་ང་ཚོ་སེམས་ཁམས་རིག་པ་འདུག་ཁོ་ཚོ་ག་རེ་ལབ་དགོས་རེད་ཟེར་ན། ཀླད་པ་ནང་ལ་ཡ་དེ་ནས་ཀླད་རྫས། ཀླད་པའི་གི་རྫས་རིགས་འདྲ་མི་འདྲ་ཡོད་ར་རྩ། ད་དེ་ཚོ་གཅིག་གཅིག་ལ་འབྲེལ་བ་བྱས་ནས། འགའ་ཤས་ཀྱིས་སྣ་ཁུག་ཀྱོག་ཀྱོག་རེད་འདུག་གཞན་དག་གིས་འོ་རེད་རེད། ངས་ཁྱོད་རང་སྣ་ཁུག་ཀྱོག་ཀྱོག་ཡིན་པ་དེ་ངས་ངོས་ལེན་ཡོད། དེ་ནས་ཁོ་ཚོ་ཚོགས་པ་བཟོ་གི་རེད། ཚོགས་པ། ང་རང་ཚོ་ཚོགས་པ་མང་པོ་ཡོད་ར། གུ་རུབ་གུ་རུབ་ཟེར་གི་རེད། ད་དཀྲོག་གཏམ་བཤད་མཁན་ཚོགས་པ་བཟོས་ནས། ད་གཅིག་གཅིག་ལ་ཨོ་སྣ་ཁུག་ཀྱོག་ཀྱོག་རེད་འདུག་སྣ་ཁུག་ཀྱོག་ཀྱོག་རེད་འདུག་དེ་ནས་ད་ཚོགས་པ་དེ་ཆེ་རུ་ཆེ་རུ་འགྲོ། དགག་སྒྲུབ་བྱས་ན་ཆེར་ཆེར་འགྲོ་བ་རེད། ད་བདུན་ཕྲག་གཅིག་གི་རྗེས་ལ་ཁྱེད་རང་མེ་ལོང་ནང་གཅིག་ལྟ་ཤེས་དང་། དེ་ནས་ཁྱེད་རང་གདོང་པ་དེ། ཁ་སང་བདུན་ཕྲག་སྔོན་མ་ལས་མདོག་ཉེས་ཡ་ཆགས་བསྡད་ཡོད་རེད། གདོང་པ་དེ་གཅིག་པ་རེད། མདོག་ཉེས་ཆགས་ཡོད་མ་རེད། ཡིན་ན་ཁྱེད་རང་སྣང་བ་ལ། ད་དཔེ་མདོག་ཉེས་ཆགས་ནས། དེ་ནས་མར་ཕྱི་ལོགས་ཅིག་དེ་ནས་མར་ཅིག་འགྲོ་ནས་ལས་ཁུངས་ནང་ཅིག་འགྲོ་དུས། ཨོ་ད་ད་ལན་དེ། ངའི་གྲོགས་པོ་དེ་གིས་ངའི་སྣ་ཁུག་ཀྱོག་ཀྱོག་ལ་བལྟས་སོང་། གྲོགས་མོ་དེ་གིས་སྣ་ཁུག་ཀྱོག་ཀྱོག་ལ་བལྟས་སོང་། ཕ་གིའི་པཱ་ལགས་དེ་གིས་བལྟས་སོང་། ཕ་གིའི་བུ་ལགས་དེ་གིས་བལྟས་སོང་། ད་མི་ཆ་ཚང་གིས་ཁྱེད་རང་སྣ་ཁུག་ཀྱོག་ཀྱོག་ལ་ལྟ་བའི་ཚོར་བ་ཤར་གྱི་རེད། དེ་གང་འཚམ་རེད་དུས་དེ་ནི་མི་ཕྱིར་མི་རྩར་འདོན་ཡ་ལ་ངོ་ཚ། ཨ་ནི་ང་རང་ལ་ཡང་སྣ་ཁུག་ཀྱོག་ཀྱོག་འདོགས་མཁན་ཅིག་ཡིན་བསམ། དེ་ནས་ཅིག་སྤོབས་པ་མེད་པ་ཆགས། དེ་འདི་ལ་བརྟེན་ནས་སེམས་ནང་ལ་ན་ཚ་མང་པོ་ཡོང་གི་འདུག་བ། དེ་ཚོ་ཡོང་གི་ཡོད་རེད། ད་འདི་ནས་ཡོང་བའི་སྐབས་སུ། དེ་ནས་ང་རང་སེམས་ནང་ག་རེ་དྲན་གྱི་རེད་ཟེར་ན། ད་འདི་དཀའ་ངལ་འདི་ལ་ཆེ་མི་འདུག་འཛམ་བུ་གླིང་ནང་སྣ་ཁུག་ཀྱོག་ཀྱོག་མདོག་ཉེས་པོ་འདི་ལ་དཀའ་ངལ་ཆེ་མི་འདུག་མདོག་ཉེས་པོ་ཡིན་ན་ལས་ཀ་ཡག་པོ་རག་གི་མི་འདུག་མདོག་ཉེས་པོ་ཡིན་ན་མི་གིས་ཡ་བྱེད་ཀྱི་མི་འདུག་མདོག་ཉེས་པོ་ཡིན་ན་པེ་ཤག་ཡོད་ན་ཕན་ཐོགས་མི་འདུག་མདོག་ཉེས་པོ་ཡིན་ན་ཟེར། ད་དཀའ་ངལ་ཆ་ཚང་འདི་ཐོག་ལ་ཡོང་གི་རེད། ཧ་གོ་སོང་། ད་ཁྱེད་རང་གྲོགས་པོ་དེ་ལ་ཅིག་ལབ་ནས་ཁོ་རེ། ང་མི་ཚེ་ནང་ལ་དེ་འདྲའི་དཀའ་ངལ་ཞིག་འདུག་དཀའ་ངལ་ཞིག་ཁྱོད་ལ་བཤད་དགོས་ཟེར། གྲོགས་པོ་དེ་བཤད་ཤོག་ཟེར། ངའི་སྣ་ཁུག་ཀྱོག་ཀྱོག་འདུག་བ། ད་སྣ་ཁུག་ཀྱོག་ཀྱོག་དེ་གིས་ངའི་མི་ཚེ་གང་འཕྲོ་བརླག་བཏང་གི་འདུག་ཟེར་ལབ་ན། ད་གྲོགས་པོ་དེ་གད་མོ་ཤོར་ཐག་ཆོད་རེད། རེད་བ། ཁྱེད་རང་འདི་འདྲའི་སྣ་ཁུག་ཀྱོག་ཀྱོག་ཞིག་མི་འདུག་ཟེར་ལབ། ཡིན་ན་ང་རང་མཐོང་སྣང་ལ། ངའི་གྲོགས་པོ་ང་ལ་སེམས་གསོ་བཏང་བ་ཡིན་གྱི་རེད། ང་ད་སྣ་ཁུག་ཀྱོག་ཀྱོག་མདོག་ཉེས་རང་ཡིན་དྲན་གྱི་ཡོད་རེད། དེ་ཡིན་དུས་ད་འདི་གི་སྐོར་ར་རྒྱབ་འགྲོ་གི་རེད། དེ་ཡིན་དུས། ད་འདི་ཚོ་གང་ག་རྩ་བ་དེ་སེམས་ཞི་བར་མ་གནས་པ། སེམས་ལས་སུ་མ་རུང་བ། དཔེ་ཆ་ནང་ལ་སེམས་ལས་སུ་རུང་བ་གསུངས་ཡོད་རེད་བ། ཨ་ནི་སྒོམ་རྒྱག་པ་ལ་བརྟེན་ནས་འབྲས་བུ་ག་རེ་ཡོང་གི་རེད་ཟེར་ན། སེམས་ལས་སུ་རུང་བ། སེམས་ཞི་བར་གནས་པ། སེམས་བཏང་འགྲོ་བཞག་སྡོད་ལ་རང་དབང་ཐོབ་པ། ཕར་བཏང་ན་བཏང་ཡ་ཡོད་པ། བཞག་ན་བཞག་བཏང་ཟེར་དུས་སེམས་བསམ་བློ་བཏང་། ཨ་ནི། ག་རེ་ཟེར་དགོས་རེད། ཤེས་རབ་ཀྱི་དང་བྱམས་པ་དང་སྙིང་རྗེ་ལ་སོགས་པ་བྱས་ནས་ཡུལ་ལ་ཡ་དཔྱད་པ་བྱས། བསམ་བློ་བཏང་། དེ་འདྲ་བྱས་ན་བྱེད་ཐུབ་ངེས། ད་གིན་ཁྱེད་རང་ཚོ་མོག་མོག་ལ་བསམ་བློ་བཏང་ཟེར་བཏང་ཡ་མི་འདུག་བ། མོག་མོག་ལ་བསམ་བློ་མ་བཏང་ཟེར་བཏང་གི་འདུག་བ། དེ་བཏང་འགྲོ་བཞག་སྡོད་ལ་རང་དབང་ཐོབ་ཀྱི་ཡོད་མ་རེད། ད་ཞི་གནས་སྒོམ་པ་ལ་བརྟེན་ནས་བཏང་འགྲོ་བཞག་སྡོད་ལ་རང་དབང་ཐོབ་ཀྱི་ཡོད་རེད། སེམས་ཁོ་རང་རང་རང་བཞིན་ཁོ་རང་རང་ངང་ལ་གནས་ན་གནས་ཐུབ་མཁན། དགེ་བ་ལ་གནས་ན་གནས་ཐུབ་མཁན། འོ་དེ་འདྲ་བྱེད་པ་ལ་བརྟེན་ནས་སྒོམ་རྒྱབ་པ་ལ་བརྟེན་ནས་འབྲས་བུ་དེ་འབྱུང་གི་ཡོད་རེད། དེ་ནས་དེང་སང་ནུབ་ཕྱོགས་ཀྱི་ཚན་རིག་པ་མང་པོ་ཅིག་གིས་སྒོམ་གྱི་ཐོག་ལ་དོ་སྣང་བྱེད། ཨ་ནི་སྒོམ་གྱི་ཐོག་ལ་ཡ་ལྷག་པར་དུ་ཀླད་ཁམས་རིག་པ་ལ་སོགས་པ་སེམས་ཁམས་རིག་པ་དེ་ཚོ་མང་པོ་ཅིག་གིས་ཞིབ་འཇུག་བྱེད་ཀྱི་ཡོད་རེད། ད་ཞིབ་འཇུག་བྱེད་པ་ལ་བརྟེན་ནས་ལོ་20་གི་སྔོན་ལ་ཡིན་ན། ད་སྒོམ་རྒྱབ་ཟེར་ན་མི་ལྐུགས་པ་འདྲ་བོ་བརྩི་གི་ཡོད་རེད་ནུབ་ཕྱོགས་ལ། མི་སེམས་པ་ཐང་ཐང་རང་མེད་མཁན། མི་མ་འཇོན་པ། སྤྱི་ཚོགས་གྲལ་ལ་ཞེ་དྲག་སླེབས་མ་ཐུབ་མཁན། ང་རང་ང་རང་སེམས་གསོ་བཏང་ནས་སྐྱིད་པོ་འདྲ་བྱེད་དགོས་འདི་ནས་ཡོད་རེད། འདི་ཚོ་ད་སྒོམ་རྒྱག་གི་རེད་དྲན་གི་རེད། དངོས་གནས་སྤྱི་ཚོགས་ཀྱི་མི་ཚོང་པ་ཆེན་པོ་ཤེས་ཡོན་ཡོད་མཁན་འདི་ཚོ་སྒོམ་རྒྱག་གི་མ་རེད་དྲན་གི་རེད། ཡང་དེང་སང་འདི་འདྲའི་གི་བསམ་བློ་དེ་གང་ག་འགྱུར་ཚར་རེད། ད་འགྱུར་ཡ་གཙོ་བོ་གཅིག་ག་རེ་ཟེར་ན། ང་རང་ཚོ་གོང་ས་སྐྱབས་མགོན་ཆེན་པོ་ད་ལྟ་Mind and Life་ཟེར་མཁན་ཞིག་རེད་བ། དེ་འདྲའི་གི་ཐོག་ནས་མར་འགྲོ་དོན་མང་པོ་གནང་། དེ་ནས་སྐྱབས་མགོན་ཆེན་པོ་ག་དུས་ཡིན་ན་ཡང་དེ་ནས་ད་ཆོས་ནང་ཉམས་ལེན་སྐོར་ལ་བཀའ་སློབ་མང་པོ་གནང་གི་ཡོད་རེད་བ། བྱམས་པ་དང་སྙིང་རྗེ། ཨ་ནི་ཞི་གནས་ལྷག་མཐོང་སྐོར་ལ་འཛམ་གླིང་ག་ས་ལ་བཀའ་ཆོས་བཀའ་སློབ་གནང་། འདིའི་ཐོག་ནས་སློབ་མ་དེ་འདྲའི་ཚན་རིག་པ་ཁོ་ཚོ་མང་པོ་ཅིག་སེམས་ནང་ལ་བཞག་ནས་ཁོ་ཚོ་གིས་ཞིབ་འཇུག་བྱས། ཞིབ་འཇུག་བྱས་པ་ལ་བརྟེན་འབྲས་བུ་ཅིག་ཐོན་འོང་དུས་འཛམ་བུ་གླིང་གི་ད་གང་ཡིན་གོ་ལྟ་ཕྱོགས་སྒོམ་གྱི་ཐོག་ལྟ་ཕྱོགས་དེ་བརྗེ་པོ་རྒྱག་ཐུབ་པ་རེད། དེ་ཡིན་ནས་ང་རང་ཚོ་བོད་དང་བོད་ཀྱི་ཆོས་དང་རིག་གཞུང་གཅིག་པུ་ལ་ཕན་པ་མ་ཡིན་པར་འཛམ་བུ་གླིང་མི་འབུམ་ཕྲག་མང་པོ་ལ་ད་ཕན་ཐོགས་པ་དེ་འདྲ་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་ད་ཁོ་ཚོ་ག་རེ་ལབ་དགོས་རེད་ཟེར་ན། སྒོམ་རྒྱབ་པ་ལ་བརྟེན་ནས་གཟུགས་པོ་ཐང་པོ་ཆགས་ཡོད་རེད་ཟེར། ན་ཚ་ཡོད་རེད་བ། སྙིང་ན་ཚ། ཁྲག་གི་ན་ཚ། གཅིན་སྙི་ན་ཚ་ལ་སོགས་པ་མང་པོ་ཞིག་རེད་བ། ན་ཚ་ལ་ཕན་གྱི་ཡོད་རེད། སྒོམ་རྒྱབ་པ་ལ་བརྟེན་ནས་མི་དེ་དཔེ་སྤྱང་པོ་ཆགས་ཀྱི་ཡོད་རེད། ཨ་ནི་ཚོང་པ་ཁོ་ཚོ་ཕྱི་རྒྱལ་ལ་ཚོང་པ་མང་པོ་ཡོད་རེད། དེ་ཚོ་སྒོམ་རྒྱབ་པ་ལ་བརྟེན་ནས་ཨ་ནི་ཁོ་ཚོ་གྲུབ་འབྲས་ཡག་པོ་གྲུབ། ཨ་ནི་ཚོང་ག་རེ་བྱས་ན་འདི་རང་ལ་ཕན་པ་གཞན་ལ་ཕན་པ་གང་ལ་ཕན་པ་ཆགས་ཀྱི་ཡོད་རེད། དོན་དག་ཡག་པོ་ཅིག་གྲུབ་པ་ཆགས་ཀྱི་ཡོད་རེད། ཨ་ནི་སྒོམ་རྒྱབ་པ་ལ་བརྟེན་ནས་དེ་ནས་ཅིག་ནང་མི་གི་རྙོག་དྲ་དཀའ་ངལ་སེལ་ཡ་དང་། དེ་ནས་སྤྱི་ཚོགས་ནང་གི་དཀའ་ངལ་སེལ་ཡ་དང་། དེ་ནས་མང་པོ་ཅིག་ལ་ཕན་གྱི་ཡོད་རེད། ལུས་ལ་ཕན་གྱི་ཡོད་རེད། ཨ་ནི་སྤྱི་ཚོགས་ནང་ལ་ཕན་གྱི་ཡོད་རེད། རང་གི་སྒེར་ལ་ཕན་གྱི་ཡོད་རེད། རང་གི་སེམས་ལ་ཕན་གྱི་ཡོད་རེད། སྤྱི་ཚོགས་མང་པོ་ཅིག་ལ་ཕན་གྱི་ཡོད་ཟེར་ལབ་ཀྱི་ཡོད་རེད། དེ་ཡིན་ན་ད་དེང་སང་ནུབ་ཕྱོགས་ལ་སྒོམ་མང་པོ་རྒྱག་གི་ཡོད་རེད་བ། ང་རང་ཚོ་བོད་པའི་སྤྱི་ཚོགས་ལ་ད་སྒོམ་རྒྱག་ཡ་དེ་གོམས་གཤིས་དེ་ཤུགས་ཆུང་ཆུང་རེད་སོང་རེད་བ། ད་གོམས་གཤིས་བཟང་པོ། སེམས་པ་བཟང་པོ་བྱེད་དགོས་ཡ། དེ་ནས་ཅིག་ཁ་འདོན་དགེ་སྦྱོར་བྱེད་ཡ། བསྙེན་པ་བསགས་ཡ་དེ་ཚོ་ཡོད་རེད། ཡོད་རེད་བ། དད་པ་ཡོད་རེད། ལྷག་པར་དུ་ང་རང་ཚོ་བོད་སྤྱི་ཚོགས་དད་པ་ཤུགས་ཆེན་པོ་ཡོད་རེད། ན་ཤེས་རབ་ཀྱི་ཆ་ཅིག་ཉམས་ལེན་བྱས་ནས་སེམས་རྒྱུད་ལ་ཕན་ཐོགས་ཡ་དེ་ཆུང་ཆུང་རེད། ད་ཁྱེད་རྣམ་པ་དེ་ནང་ལ་དོ་སྣང་བྱས་ནས་སྒོམ་རྒྱག་ཡ་དེ་དཔེ་མི་སྲིད་ཡག་པོ་རེད། དེ་ཡིན་དུས་ཨ་ནི་2002་རེད། དེ་འདྲ་ཅིག་ལ་ད་༸གོང་ས་༸སྐྱབས་མགོན་ཆེན་པོ་དགོངས་བཞེས་བྱས་ནས་ང་ཚོ་བོད་ནས་དེ་འདྲའི་མཚམས་པ་མཚམས་བསྡད་མཁན་དེ་ཚོ་མར་ཕྱི་རྒྱལ་གྱི་ཞིབ་འཇུག་གི་དེ་ནང་ལ་ཞུགས་ནས་འགྲོ་དགོས་རེད་གསུངས་སོང་། དེ་ནས་ང་ཡང་ཕྱིན་པ་རེད། དེ་ཁོང་ཚོ་དེ་ནང་ལ་ཡ་ད་ལྟ་University of Wisconsin ཟེར་ནས་Madison ཟེར་གོ་མྱོང་། བོད་པ་མང་པོ་ཡོད་རེད་དེ་ན། Madison བོད་པ་མང་པོ་ཡོད་རོ། ད་དེ་ནང་ལ་ཡ་University of Wisconsin ཟེར་ཆེན་པོ་ཞིག་རེད། ད་དེ་ནང་ལ་ཁོང་ཚོ་ཞིབ་འཇུག་བྱས་ནས་འགྲོ་རེད། དེ་ནས་ཁོང་ཚོ་དེ་ནང་ལ་དེ་འཕྲུལ་ཆས་ཆེན་པོ་ཅིག་རེད། fMRI ཟེར། ཕལ་ཆེར་ཐོག་རྩ་གཅིག་ཧ་ལམ་ཡོད་རེད། དཀར་པོ་ཆེན་པོ་ཅིག་དཔེ་མི་སྲིད་འུར་སྒྲ་ཚ་བོ། ཏག་ཏག་ཏག་ས་དཔེ་མི་སྲིད། ད་ལྟ་ང་རང་ཚོ་ཁང་པ་ད་ལང་ལུག་དེ་གཅིག་སྐད་རྒྱག་ཡོད་བ། དེ་ལས་སྐད་ཆེ་གི་རེད། སྒྲ་ཆེན་པོ། ནང་ལ་དཔེ་མི་སྲིད་གྲང་མོ་རེད། ག་རེ་ཟེར་ན། ཚ་བོ་ཆགས་ན་དེ་དྲོད་དེ་དྲོད་ཚད་མཐོ་ན་དེ་དེ་ལ་ཡ་འཕྲུལ་ཆས་དེ་ལ་སྐྱོན་ཆགས་ཡོད་ས་རེད་བ། ད་འདི་ནང་ལ་ཡ་ད་དུས་ང་ཚོ་འདི་ཡོད་བ། ང་རང་ཚོ་ཐོད་སྐམ་གི་མི་སྐམ་པོ་རུས་པ་མ་གཏོགས་མེད་རྒྱུ། མི་མགོ་སྐམ་པོ་དེ་རུས་པ་མེད་རྒྱུ་མ་མེད་རྒྱུ་དེ་ཡོད་རེད་བ། དེ་འདྲ་བ་ཞིག་རེད་བ། དེ་ནི་ལྕེ་ལེ་འདྲ་བོ་རིང་པོ་རྐྱང་ཡོད་རེད། དེ་འདྲ་འདི་གང་ཉལ། མགོ་བསྡམ་གི་རེད། མགོ་དེ་གཉིས་བསྡམ། གཡས་ནས་བསྡམ། གཡོན་ནས་བསྡམ། དེ་གཉིས་བར་དུ་ལ་ཚང་དེ་ནས་དེ་འདྲ་འགྱིག་འདུག་བ། འགྱིག་དེ་འདྲ་བཅུག་མགོ་རྩ་ནས་འགུལ་སྐྱོད་རྒྱབ་ཆོག་མ་རེད། ཏོག་ཙམ་འགུལ་སོང་ན་དེ་ནི་ཁོ་མི་ཤིན་ནང་ལ་དེ། དོན་དག་མི་ཤིན་དེ་ང་རང་ཚོ་ཡིན་ན་པར་རྒྱབ་གི་འདུག་བ། དེ་ནང་བཞིན་ཀླད་པ་ནང་ལ་པར་རྒྱབ་འགྲོ་གི་རེད་བ། དེ་གསལ་པོ་མེད་པ་ཆགས་འགྲོ་གི་རེད། དེ་བསྡམས། དེ་ནི་དེ་ཁ་འདྲ་བོ་ཅིག་རེད། དེ་ནང་ལ་ཡར་འཛུལ་འགྲོ་གི་རེད། ཆུ་ཚོད་3་ཐམ་པ་བསྡད་དགོས་རེད་ནང་། ཆུ་ཚོད་3་ལ་འགུལ་སྐྱོད་རྒྱབ་ཆོག་མ་རེད། ཆབ་གསང་ཡང་འགྲོ་ཆོག་མ་རེད། འདི་ནང་ལ་གཟབ་རོགས་ལངས་རོགས། ཁ་སྐད་བྱས་ཡོད་མ་ལག་པ་དེ་ནས་འགྲམ་པ་དེ་འགུལ་འགུལ་བྱས་ནས་མ་གཏོགས་འདི་འདྲ་བྱས་ནས་གཟབ་རོགས་ལངས་འཁྲུ་ཆོག་མ་རེད། དེ་ནས་ཚན་རིག་པ་ཁོ་རང་ཚོ་ཁང་པ་གཞན་དག་ཅིག་ནང་ལ་དེ་ནས་ཀོ་ཧྥི་དེ་འདྲ་བཞག་དེ་ནས་འདི་ལ་མའི་ཀྲོ་ཕོན་ཅིག་བཅུག་དེ་ནས་བཀའ་བཏང་གི་རེད། བཀའ་གནང་ནས། ད་ཁྱེད་རང་སྒོམ་རྒྱག་དགོས་རེད། དེ་ནས་སྒོམ་རྒྱག་ཡས་དེ་ལ་ཡ། ཞི་གནས་སྒོམ་ཡས། བྱམས་པ་དང་སྙིང་རྗེ་དེ་ནས་སྒོམ་ཡས། ཨ་ནི་ཞི་གནས་དམིགས་རྟེན་བྱས་ནས་ཡུལ་ལ་དམིགས་གཏད་ཡས། མིག་ལ་དམིགས་གཏད་ཡས་དེ་ནས་མང་པོ་ཡོད་རེད། ད་དེ་ཚོ་ལ་སྐར་མ་3-4་དེ་འདྲ་བྱས་ནས། ད་ཡུལ་གཅིག་ལ་སེམས་གཏད་ཤོག་ཟེར་དེ་འདྲ། ད་དེར་སེམས་གཏད་ཀྱི་རེད་བ། འདི་དེ་ཨ་མཆོག་ནང་ལ། ཞེད་སྣང་ཚ་བོ་འདྲ་འདྲ་མི་འདྲ། སྤུ་གུ་ངུ་འགྲོ་ཡས་དེ་འདྲ་འདྲ་བོ་དང་ད་འདྲ་མི་འདྲ། ཨ་ནི་གཅིག་སྐབས་རེ་དེ་འདྲ། པར་འདྲ་མི་འདྲ་བསྟན་གྱི་རེད། དེ་འདྲའི་གཤག་བཅོས་བྱས་ནས་ཁྲག་བཏོན་ཡོང་རྒྱུ་འདྲ་བོ་དེ་འདྲའི་པར་བསྟན་ནས། ད་སྒོམ་མ་རྒྱབ་ཟེར་ཡང་སྐར་མ་4། ལུང་མ་བསྟན་ན་བཞག་ཟེར། སྒོམ་རྒྱབ་ཆོག་གི་མ་རེད་ཟེར། སྐར་མ་4་ཡང་སྒོམ་རྒྱག་དགོས་རེད་ཟེར། སྒོམ་རྒྱག་ཡ་མ་རེད་ཟེར། ད་རྒྱབ་ཟེར། ཆུ་ཚོད་3་ཐམ་པ་ལ། མ་ཕྱི་ལོགས་དོན་ར་གོ་ཡི་འཁོར། དེ་ཡིན་ན་ད་དེ་འདྲ་བྱས་ནས་མཚམས་པ་དེ་ནས་མང་པོ་ཕར་ཕྱིན་པ་རེད། ད་སྤྱིར་བཏང་གི་དེ་འདྲ་བྱེད་དུས་ཁོང་ཚོ་ག་རེ་ཧ་གོ་བ་རེད་ཟེར་ན། སྔོན་མ་བ་ད་ཕལ་ཆེར་ལོ་17-18་སྔོན་ལ། དེ་ནས་ཀླད་ཁམས་རིག་པ་ཡོད་རེད་བ། དེ་ཚོ་གིས་ག་རེ་བཤད་པ་རེད་ཟེར་ན། ང་ཚོ་མི་གི་ཀླད་པ་ཟེར་བ། དེ། སྐྱེས་ནས་བཟུང་སྟེ། ཁོ་རང་ཀླད་པ་གི། དཔེར་ན་མི་འགའ་ཞིག་སྣང་བ་སྐྱིད་པོ་ཡོད་མཁན། མི་འགའ་ཞིག་སེམས་ཁྲལ་རྐྱང་རྐྱང་ལ་ནི་ག་དུས་ཡིན་ན་སེམས་ཁྲལ་རྐྱང་རྐྱང་བྱེད་བསྡད་མཁན། མི་འགའ་ཞིག་ག་དུས་ཡིན་ན་ཅིག་འགྲིག་མ་སོང་བསམ་བསྡད་མཁན། མི་འགའ་ཞིག་ག་དུས་ཡིན་ན་རླུང་ཚ་བོ་ཐོག་ཆོག་ཁོ་རང་བམ་ཡིན་ན་འགས་ཆོག་ཆོག་མི་རིགས་འདྲ་མི་འདྲ་ཡོད་རེད་བ། མི་འགའ་ཤས་ཀྱིས་མི་གཉིས་འདི་ནས་སྐད་ཆ་བཤད་བསྡད་ན་ཁོ་གཉིས་ང་ལ་ཅིག་ལབ་གི་ཡོད་ས་རེད། རྣམ་རྟོག་ཚ་བོ་རེད་བ། མི་འགའ་ཤས་ཀྱིས་ཅིག་མི་གཉིས་ནང་སླེབས་ཟིན་ལམ་སང་རླུང་ལངས་ནས་ལག་པ་ཅིག་དང་བརྡར་ནས་སྐད་ཆ་རེ་རེ་བཤད་འོང་དུས་ཅིག་སྦྲུལ་ལ་ཡ་བཙས་མ་བཙུགས་ན་ཅིག་བྱེད་ཀྱི་རེད་བ། དེ་འདྲ་བོ་མི་རིགས་འདྲ་མི་འདྲ་ཡོད་རེད། ད་དེ་ཁྱེད་རང་རིགས་ག་རེ་ཡིན་ན། ཁྱེད་རང་ཅིག་སྐྱེས་ནས་ཨ་ནི་རིགས་དེ་དང་འདིའི་ངོ་བོ་གྲུབ་ཚར་ན། མ་ཤི་བར་དུ་བཅོས་ཡ་ཡོད་མ་རེད་ཟེར་གི་རེད། མི་གི་སེམས་ཀྱི་ཁམས་བྱེད་རོགས། གཤིས་ཀ་འདྲ་བོ་བྱེད་རོགས། ཀླད་པ་གི་རྫས་གང་ག་བཅོས་ཡ་ཡོད་མ་རེད། ཁྱེད་རང་སྐྱེས་དུས་སེམས་པ་སྐྱིད་པོ་མེད་མཁན་ཅིག་སྐྱེས་པ་ཡིན་ན། ད་ཁྱེད་རང་རེ་བ་གང་ཡང་ཡོད་མ་རེད། མ་ཤི་བར་དུ་སྐྱིད་པོ་མེད་པ་ཅིག་བསྡད་ཀྱི་རེད། དེ་འདྲ་ཟེར། ད་ཡིན་ན་ཁོང་ཚོ་ད་ལྟ་འདི་གི་བརྟག་དཔྱད་བཏང་དེ་འདྲ་བྱེད་འོང་དུས། ཀླད་པའི་གི་རྫས་དེ་འགྱུར་འགྲོ་བ། ཁོ་ཚོ་གི་ནུ་རོ་པ་ལ་སི་ཊི་སི་ཊི་ཟེར། དེ་ཡིན་དུས་ཀླད་པ་གི་རྫས་ག་རེ་ཡིན་ན་དེ་འགྱུར་ཐུབ་ཀྱི་ཡོད་པ་དེ་འདྲ་ཞིག་རྙེད་པ་རེད། དེ་རྙེད་དུས་དེ་ནས་དཔེར་ན་ཁྱེད་རང་མི་གི་རང་བཞིན་འདི་སེམས་པ་སྐྱིད་པོ་མེད་མཁན་དེ་འདྲ་ཞིག་ཡིན་པ་ཡིན་ན་ཡང་། ཁྱེད་རང་སྒོམ་བརྒྱབ་ན་སྐྱིད་པོ་ཡོད་པ་ཆགས་ཐུབ་ཀྱི་རེད། ཟེར་ན་འདི་ད་ཁོ་རང་ཀླད་ཁམས་རིག་པ་ནང་ལ་དཔེ་མི་སྲིད་ཀྱི་ཧ་ལས་པ་ཧང་སང་བ་འདི་རེད་ཟེར་ལབ་ཀྱི་ཡོད་རེད་བ། དེ་རེད། འདི་ནི་འདི་རྗེས་སུ། ད་ཀླད་པ་དེ་བསྒྱུར་དགོས་ན། སྤྱིར་བཏང་མི་རེ་རེ་ལ་ཡ། གཞི་གི་མི་གི་རང་བཞིན་ཁམས་འདྲ་བོ་ཅིག་ཡོད་རེད། དེ་ཁམས་འདི། དཔེར་ན་ཡང་ཁྱེད་རང་། དཔེ་ཆ་ཡག་པོ་རག་ལས་ཀ་ཡག་པོ་བྱུང་། དེ་ནས་མི་གཞན་དག་གིས་ཁྱེད་རང་ལ་ཡང་། བསྟོད་པ་ཡག་པོ་བཏང་ན་སྐྱིད་པོ་ཆགས་རེད། ཡིན་ན་ཡང་སང་ཉིན་ཡང་རང་འཇགས་མ་སྐྱིད་པ་ཆགས་འགྲོ་རེད། ཡང་ཁྱེད་རང་མི་རང་བཞིན་སྐྱིད་པོ་འདྲ་བོ་བྱས་ན། ཡང་དཀའ་ངལ་འཁྲུག་སྡུག་བསྔལ་ཅིག་མང་པོ་བྱུང་ན་ཡང་། ཡང་ཉི་མ་གཉིས་གསུམ་ཕྱིན་ན་ཡང་སེམས་པ་ལྷོད་པོ་ཆགས་འགྲོ་རེད། དེ་ཡིན་དུས་ཁོ་རང་མི་ཆ་ཚང་ལ་གཞི་རིམ་འདྲ་བོ་ཞིག་ཡོད་རེད། དེའི་འགྱུར་བ་བཏང་ཡས་ལ་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད། དེ་འདི་འགྱུར་བ་བཏང་ཡས་ལ་ཐབས་ཡག་ཤོས་དེ་སྒོམ་རེད་ཟེར། སྒོམ་མ་བརྒྱབ་པ་བྱས་ན། བསམ་བློ་ཏོག་ཙམ་བཏང་། ཨུ་ཚུགས་ཏོག་ཙམ་བརྒྱབ། ང་རང་ང་རང་ལ་གཟབ་གཟབ་བྱེད་དགོས་བསམ། ད་ང་ནམ་རྒྱུན་མི་རླུང་ཚ་བོ་ཅིག་ཡིན། སང་ཉིན་ང་དེ་ནས་ལས་ཁུངས་ནང་འགྲོ་གི་ཡོད། རླུང་བཏང་གི་མིན་ངས་རླུང་བཏང་གི་མིན་ན་ཟེར་ནས་ཁ་ལ་ཏོག་ཙམ་གད་མོ་འདྲ་ཤོར། ཆུ་ཚོད་ཕྱེད་ཀ་ཙམ་ལ་དགོངས་ཐུབ་ཀྱི་རེད། དེ་ནས་ཁྱོད་ག་རེ་ལབ་ཀྱི་ཡིན་ཟེར་ནས། ད་ཀྱི་བཟོད་པ་སྒོམ་བསམ་པ་དེ་བརླག་འགྲོ་གི་རེད། དེ་ཡིན་དུས་འདི་གཞི་ཁོ་རང་འགྱུར་བ་བྱེད་པ་ལ་ད་ད་གིན་བཤད་པ་ནང་བཞིན་སྒོམ་བརྒྱབ་པ་ཡིན་ན་དྲན་པ་བསྟེན། དེ་འདྲའི་ཅིག་རང་བཞིན་སྒོམ་བརྒྱབ་པ་ཡིན་ན་སེམས་དེ་ལས་སུ་རུང་བ་ཆགས། སེམས་བཏང་འགྲོ་བཞག་དུས་ལ་རང་དབང་ཐོབ་ནས་ཨ་ནི་ཁོ་རང་གཞི་རིམ་དེ་མི་སྐྱིད་པོ་ཆགས་ཡོད་རེད་ཟེར། མི་གཞི་དེ། ཧ་གོ་སོང་ཨ། དེ་རེད། ཨ་ནི་དེ་ནས་འདི་རྗེས་སུ། དེ་ནས་ད་དེང་སང་ཁོང་ཚོ་ཞིབ་འཇུག་གསར་པ་ཅིག་ག་རེ་ཟེར་ན། དེ་ལ་ཆུ་ཚ་བོ་ཞིག་བཞག་ཡོད་རེད། ཆུ་ཚ་བོ་དེ་འདྲའི་ཙག་སྒྲ་སྒམ་འདྲ་བོ་ཆུང་ཆུང་ཅིག་བྱས། དེ་ནང་ལ་ཆུ་ཚན་སོ་ཆུ་ཚན་ཆུ་བསྐོལ་ཏེ། ཡིན་ན་ཆུ་ཁོལ་ཡས་དེ་དུས་ཚོད་ཐུང་ཐུང་ཞིག་མ་གཏོགས་ཁོལ་གི་ཡོད་མ་རེད། དེ་ཡིན་དུས་དེ་པགས་པ་ཚིག་གི་མ་རེད། ཡིན་ན་ཆུ་ཚན་རེད། ཚ་བོ་ཡོད་རེད། དེ་ཤར་གཅིག་གནས་འོང་དུས་སེ་ཀན་གཅིག་གཉིས་གཅིག་ལ་དཔེ་མི་ཚ་གི་རེད། དེ་ནས་ད་སྒོམ་རྒྱག་མཁན་བྱེད་རོགས། དེ་ཚོར་ཁོང་ཚོ་ཆད་པ་བརྒྱབ་ནས། དེ་ལག་པ་སྒང་ལ་ཆུ་ཚན་དེ་བཞག་སེ་ཀན་10ཡི་རྗེས་ལ་ཁྱེད་རང་ལག་པ་ཚིག་གི་རེད་ཟེར་ལབ་དགོས་རེད། དེ་སེ་ཀན་10ཡི་རྗེས་ལ་དཔེ་མི་ཚ་བོ་ཆགས་འགྲོ་དེ། ད་དེ་དུས་སྒོམ་རྒྱག་དགོས་རེད། ཡང་སེ་ཀན་10ཡི་རྗེས་ལ་སེ་ཀན་གཅིག་གཉིས་ཤིག་མ་གཏོགས་ཚ་བ་བསྡད་ཀྱི་མ་རེད། ཡང་ཤི་འགྲོ་རེད། དེ་ཡིན་དུས་པགས་པ་ཚིག་རང་ཚིག་གི་མ་སྐབས་རེ་དམར་པོ་ཏོག་ཙམ་ཆགས་རེད། ད་དེ་འདྲ་བྱས་ནས་མང་པོ་བརྟག་དཔྱད་བྱེད་འོང་དུས། སྒོམ་བརྒྱབ་མ་མྱོང་མཁན་དེ་ཚོ་ལ། སེ་ཀན་10ཡི་རྗེས་ལ་ཁྱེད་རང་པགས་པ་དེ་ཚིག་གི་རེད་ཟེར་ལབ་འོང་དུས། སྙིང་དེ་འཕག་ད་སེམས་ནང་ལ་གཅིག་དངངས་སྐྲག་ཅིག་སྐྱེས་བཞག་དུས། ཕ། སྤྲེའུ་སྨྱོན་པ་དེ་སྨྱོན་པ་ཆགས་འགྲོ་གི་རེད། དེ་ནས་ད་དེ་ལག་པ་ཚིག་རེད་བ། ཚིག་དུས་ད་དངངས་སྐྲག་ཡོད་པ་བཤད་མ་དགོས་པ་རེད་བ། ཡིན་ན་ཚིག་བཞིན་པའི་སྐབས་སུ། ཚིག་དེ་བའི་ཚོར་བ་ཞིག་རེད་བ། དེ་གསལ་པོ་མྱོང་ཐུབ་ཀྱི་ཡོད་མ་རེད། མཐོང་ཐུབ་ཀྱི་ཡོད་མ་རེད། ད་གིན་དངངས་སྐྲག་དང་འཇིགས་སྐྲག་དང་འདྲ་མི་འདྲ་དེ་གི་སྐབས་བཤད་དུས། སེ་ཀན་གཅིག་གཉིས་ཀྱི་རྗེས་ལ་དེ་ཆུ་ཚན་དེ་གྲང་མོ་ཆགས་ས་རེད། གྲང་མོ་ཆགས་ན་ཡང་ད་རུང་སྙིང་འཕག་གི་ཡོད་རེད། སྙིང་འཕག་ནས་ད་ཀླད་པ་ནང་ལ་ད་ཅིག་དྲན་བཞག་དུས། ལག་པ་ཚིག་གི་ཡོད་མ་རེད། ཁྱེད་རང་ལ་དཀའ་ངལ་གང་ཡང་བྱུང་གི་ཡོད་མ་རེད། ཡིན་ནའི་སེམས་ནང་ལ་དངངས་སྐྲག་དེ་ད་རུང་བསྡད་བསྡད་ཀྱི་ཡོད་རེད། ད་སྒོམ་རྒྱག་མཁན་དེ་ཚོ་ག་རེ་ཡོད་ཟེར་ན། ཆུ་ཚན་དེ་ཚིག་གི་རེད་བ། སྐར་མ་10ཡི་རྗེས་ལ་ཁྱེད་རང་ལག་པ་ཚིག་གི་རེད་ཟེར་དུས་ད་རུང་སེམས་དེ་ལྷོད་པོ་འདུག་ཟེར། ད་སྐར་མ་10ཡི་རྗེས་ལ་ཆུ་ཚན་ཚ་བོ་སླེབས་འོང་དུས་སེམས་ནང་ལ་ཚོར་བ་འདིའི་སྟེང་ལ་དཔེ་མི་གསལ་པོ་ཅིག་འགྲོ་ཐུབ་ཀྱི་འདུག་ཟེར། ཡུལ་གྱི་གནས་ལུགས་འདི་གསལ་པོ་ཤེས་ཐུབ་ཀྱི་ཡོད་རེད། ནམ་རྒྱུན་ཡིན་ན་སེམས་ནང་འདྲ་མི་འདྲ་དྲན་འོང་དུས་ཡུལ་གནས་ལུགས་གསལ་པོ་མཐོང་ཐུབ་ཡོད་མ་རེད། ད་ལྟ་གསལ་པོ་མཐོང་ཐུབ་པ་ལ་ཡང་དངངས་སྐྲག་མེད་པ། ད་ལྟ་ཚོར་བ་འདི་ཆུ་ཚན་འདི་འཇམ་པ་དང་མཉམ་དུ་ལམ་སང་མར་འཇམ་འགྲོ། དེ་ཡིན་དུས་ད་འདི་ལ་ཡ་ང་རང་ཚོ་ད་གིན་ཞུས་པ་ནང་བཞིན་སེམས་བཏང་འགྲོ་ལ་བཞག་སྡོད་ལ་རང་དབང་ཐོབ་ཟེར་འདི་འདྲ་བོ་རེད། དེ་ནི་དོན་དག་ང་རང་སེམས་ལ་རང་དབང་ཐོབ་འགྲོ་གི་ཡོད་རེད། དེ་སེམས་ལ་རང་དབང་ཐོབ་པ་ཡིན་ན། དེ་ནི་དད་པ་ཞིག་སྐྱེ་དགོས་བསམ་ན་ལས་སླ་པོ་སྐྱེ་ཐུབ་ཀྱི་ཡོད་རེད། སེམས་ལ་རང་དབང་མ་ཐོབ་ན། ད་རྩ་ཆེན་པོ་རེད། བླ་མ་ལ་དད་པ་ཞིག་སྐྱེ་དགོས་བསམ་ནས་དེ་རྣམ་རྟོག་མང་རུ་ཤར། དོགས་པ་མང་རུ་ཤར་ནས། ད་ཁྱེད་རང་ཚོ་མོག་མོག་སྐོམ་སོང་འདི་ནས་མོག་མོག་བརླག་འགྲོ་གི་འདུག་དེ་ནང་བཞིན་ཆགས་ཡོད་རེད། ད་སེམས་ནང་ལ་ཞེ་སྡང་སྐྱེས་ན་འགྲིག་གི་མ་རེད། ཁོང་ཁྲོ་སྐྱེས་ན་འགྲིག་གི་མ་རེད་བསམ་སྟེ་ཞེ་སྡང་ཁོང་ཁྲོ་དེ་འཚང་ཁ་བརྒྱབ་ནས་སླེབས་ཡོང་རེད། དེ་ནས་སེམས་རང་དབང་ཐོབ་ཀྱི་ཡོད་མ་རེད་བ། དེ་ཡིན་ནས་ད་ཞི་གནས་དེ་སེམས་དེ་ཉམས་ལེན་བྱས་པ་ཡིན་ན། དེ་ནས་དངོས་གནས་སེམས་ལ་རང་དབང་ཐོབ། དེ་ནས་ཆོས་ཟེར་མཁན་འདི་གི་བྲོ་བ། ཆོས་ཀྱི་སྙིང་པོ་དེ་ངོ་མ་སེམས་ཐོག་སླེབས་ཐུབ་ཀྱི་ཡོད་རེད། སྒོམ་མ་བརྒྱབ་པ་ཡིན་ན། དེ་ད་ཅིག་དད་པ་རེ་རེ་རེ་ཨ་ཅེ་རྩ་ཆེན་པོ་རེ་ཡང་སྐུ་རིམ་ཞབས་བརྟན་འདྲ་ཞིག་གྲུབ། ད་ཅིག་མ་ཎི་འདོན་ན་ཡང་མ་ཎི་འདོན་ཡ་དེ་ང་རང་སྤུ་གུ་གི་དུས་སུ་སློབ་སྦྱོང་ཡག་པོ་ཡོང་ཡས། ཨ་ནི་ནད་ན་ཚ་མེད་པ། དགྲ་དེ་ཚོ་མ་བྱུང་བ། བྱུང་རབ་རབ་བྱུང་ན་དགྲ་གི་ཁ་རྗེ་དབང་ཐང་དེ་ཚོ་མ་མེད་པ་ཆགས། ང་རང་ཕ་མ་དང་སྤུ་གུ་དེ་ཚོ་ཁ་རྗེ་དབང་ཐང་དང་ཡར་རྒྱས། དེ་དོན་དག་ཆོས་ཟེར་ན་དོན་དག་འཇིག་རྟེན་ཆགས་འགྲོ་གི་རེད་བ། ཤིང་ཙན་དན་དེ་སོལ་བ་བཟོས་བཞག་པ་དང་གཅིག་པ་རེད། གནད་འགག་ཧ་གོ་མ་རེད། དེ་ནས་ད་དེ་ཐོག་ལ་སྤྱི་བཏང་སློབ་སྦྱོང་དེ་ཚོ་བྱས། ཨ་ནི་དེ་ནས་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། སློབ་སྦྱོང་ཡག་པོ་བྱེད་དགོས་རེད། དེ་སློབ་སྦྱོང་བྱས་ཚར་ནས་ཡང་དེ་སློབ་སྦྱོང་བྱེད་སྙིང་པོ་དེ་སྒོམ་དགོས་རེད། དེ་སྒོམ་མ་ཐུབ་ན་ཡང་ཉེན་ཁ་ཆེ་བ་རེད། མི་ང་རྒྱལ་ཆེན་པོ་ཆགས་ནས། ཆ་ཚང་ལ་ཁ་བཏང་མཁན་ཆགས་ཀྱི་ཡོད་རེད། གཅིག་གཅིག་བཤད་ཀྱི་འདུག་ནི་ངོ་དེ་རེད། ནི་ངས་ཧ་གོ་གི་ཡོད། ནི་འདི་ནི་རེད། གཉིས་གཉིས་བཤད་ཀྱི་ནི་ཁོ་ད་ཁ་རོག་རེད། ག་རེ་ཟེར་ན་ང་རང་ལ་ཆོས་ཀྱི་མྱོང་བ་དེ་སྐྱེ་གི་མ་རེད་བ། ཆོས་མྱོང་བ་དེ་མ་སྐྱེ་བ་ཡིན་ན་གཏིང་གི་ངེས་ཤེས་དང་གཏིང་གི་དད་པ་དེ་ཡོང་གི་ཡོད་མ་རེད། བྲོ་བ། བྲོ་བ་དེ་ང་རང་རྒྱུད་ལ་མ་སྐྱེ་བ་ཡིན་ན་གཞན་དག་ལ་སྐྱེ་གི་མ་རེད་དྲན་གི་ཡོད་རེད། ཆོས་བྱེད་སྒྲུབ་སྒྲུབ་རེད་དེ། ཆོས་སེམས་སྒྲུབ་ན་ཁ་ག་རེ་ཕན་བསམ་མ་འགྲོ་ཅི་བསམ་ན་བཤད་གི་རེད་བ། དད་པ་སེམས་དགོས་རེད། དད་པ་དེ་ག་རེ་བྱེད་དགོས་རེད་ཡ་དད་པ། ང་དད་པ་ཅན་གསོལ་བ་བཏབ་ཡིན། རྐྱེན་ངན་བར་ཆད་ནི་མང་མང་རུ་འགྲོ་གི་འདུག་ང་རང་གསོལ་བ་བཏབ་དད་པ་བྱས་ན་ཡང་སྐབས་རེ་སྔོན་གྱི་ལས་ཡིན་ན་བཅོས་ཐུབ་ཀྱི་མ་རེད་བ། འཕྲལ་གྱི་རྐྱེན་བར་ཆད་ཡིན་ན། ཨ་ནི། གསོལ་བ་བཏབ་གསོལ་ཁ་འདོན་ན་ཕན་ཐོགས་ཀྱི་རེད། སྔོན་གྱི་ལས་ལ་བཅོས་ཡག་མ་རེད། ད་ཚོ་ཧ་མ་གོ་ནི་ད་ཆོས་སྒྲུབ་ན་ནི་གང་ཡང་ཕན་ཐོགས་མི་འདུག་ཆོས་ཟེར་མཁན་འདི་དོན་དག་ང་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། རྐྱེན་ཟློག་ཡས། དེ་འདྲ་ཅིག་མ་གཏོགས་དངོས་གནས་དྲང་གནས་ཀྱི་དེ་ནི་ཞི་བ། ཤེས་རབ། བྱམས་པ་དང་སྙིང་རྗེ་དེ་ཚོ་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། ཧ་གོ་སོང་། དེ་ནི་ཁྱེད་རྣམ་པ་ག་ཐུབ་ཐུབ་བྱས་ནས་སྒོམ་ཡག་པོ་རྒྱབ་ཤོག་ད་ང་ཚོ་སྐར་མ་5་འདུག་དེ་ལ་དྲི་བ་ག་རེ་ཡོད་ན་དྲི་བ་གནང་ན་འགྲིག་རེད། ངའི་དྲི་བ་དང་པོ་དེ་ག་རེ་ཡིན་ལབ་ན། ང་ཚོ་སེམས་པ་དང་ཀླད་པ་གཉིས་ཁྱད་པར་གང་འདྲ་ཡིན། སེམས་དང་ཀླད་པ་ཁྱད་པར། ངོས་འཛིན་ག་འདྲ་བྱེད་དགོས་རེད། ངོས་འཛིན་ག་རེ་བྱེད་དགོས་རེད། ཡ་ཡ། སེམས་དང་ཀླད་པའི་ཁྱད་པར་ངོས་འཛིན། ད་དེ་ནང་ཆོས་ཐོག་ནས་བཤད་པ་ཡིན་ན། དེ་ནི་ལུས་དང་སེམས་གཉིས་པོ་དེ། དེ་ནི་ཤིང་རྟ་དང་། ཨ་ནི་ཤིང་རྟའི་ཁ་ལོ་བ་འདྲ་བོ། ཤིང་རྟ་ཟེར་དུས་རྟ་ག་ཏི་རེད་བ། རྟ་ག་ཏི། དེང་སང་དཔེ་བཞག་པའི་གནམ་གྲུ། ཨ་ནི་སེམས་ཟེར་ན་གནམ་གྲུ་བཏང་མཁན། ཌ་རའི་ཝར། དེ་ཡིན་དུས་ད་གནམ་གྲུ་དེ་ལ། ད་ཀམ་པུ་ཊར། ཨིན་ཇིན། དེ་ནས་ཝ་ཡར་ཨེ་ལེག་ད་ལྟ་དེ་གློག་ཆ་ཚང་ཅིག་ཡོད་རེད་བ། དེ་ནང་བཞིན་ལུས་ལ་ཡ་ཀླད་པ། ཀླད་པ་དེ་ཀམ་པུ་ཊར་འདྲ་བོ་རེད། རྩ་དེ་ཚོ་དེ་གི་ཝ་ཡར་འདྲ་བོ་རེད། དེ་ནས་འདི་ལ་ཡ་གློག་འདྲ་བོ་དེ་ད་ལུས་ལ་ནུས་པ་ཡོད་རེད་བ། རླུང་ཆ་ཚང་ཅིག་ཡོད་རེད། ཡིན་ན་ཡང་ད་འདི་ཡར་མར་བེད་སྤྱོད་བཏང་མཁན་དེ་ད་ཁ་ལོ་བ་འདྲ་བོ་དེ། དེ་ལ་སེམས་ཟེར། ད་སེམས་ཟེར་མཁན་དེ་ད་དེ་རྡུལ་ལ་སོགས་པ་དེ་འདྲའི་ཁོངས་སུ་འདུ་གི་ཡོད་མ་རེད་བ། དེ་ནི་མིག་མཐོང་ཡ་ཡོད་མ་རེད། དབང་པོ་ལྔ་ཡུལ་ལ་བསྡད་པ་རེད། ཁོ་རང་ང་རང་མྱོང་བསྡད་ཡ་རེད་མ་གཏོགས། བྱས་ཙང་ནང་ཆོས་ལུགས་ལ་དེ་འདྲ་འབྲེལ་བ་བྱེད་ཡོད། ཕྱི་རྒྱལ་སེམས་ཟེར་དུས་ད་འདི་རེད་ཟེར་ནས་མཐོང་ཡ་གང་ཡོད་མ་རེད། ཡིན་ན་ཡང་ད་ཀླད་པ་ནང་ལ་རིགས་འདྲ་མི་འདྲ་ཀླད་པའི་རྫས་དེ་ཚོ་ཆ་ཚང་དེ་ལས་ཀ་མཉམ་དུ་བྱེད་དགོས་རེད། ལས་ཀ་མཉམ་དུ་བྱེད་འོང་དུས་ང་ཚོ་གཞས་བཏང་དུས་ཁོན་ཌག་ཊར་ཟེར་བ། དེ་གི་འདྲེ་ཅི་འདྲེ་ཅི་དེ་ནི་གཞས་བཏང་མཁན་ཆ་ཚང་གི་འདི་ལ་ལྟ་ནས་ལས་ཀ་བྱེད་ཀྱི་རེད་བ། འོ་དེ་ནང་བཞིན་ཞིག་ལས་ཀ་བྱེད་ཀྱི་འདུག་ཀླད་པ་དེ། ཡིན་ན་ཡང་འདི་ཁོན་ཌག་ཊར་ལྟ་བུ་འཚོལ་ན་རྙེད་ཀྱི་མི་འདུག་ཟེར་གྱི་རེད། རྙེད་ཕྱི་རྒྱལ་གྱི་ཚན་རིག་གི་ད་དབང་པོ་ལྔ་ཡུལ་ལ་བསམ་བློ་བཏང་གི་རེད་བ། ཡིན་ན་སེམས་དབང་པོ་ལྔ་ཡུལ་ལ་རྙེད་ཀྱི་མ་རེད་བ། ཡ། དྲི་བ། ད་ལྟ་ནམ་རྒྱུན་ནས་ང་ཚོ་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ཀྱི་ཡོད་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། ད་ལྟ་རིན་པོ་ཆེ་གི་པ་བཅུག་དུས་ཙམ་ཨོཾ་མ་ཎི་པདྨེ་ ཧཱུྃ་ཧྲཱིཿ། ཨོ་རེད། ད་འདི་ཌིས་ཀའུན་ཊི་ཡོད་མེད་ཁྱད་པར་རེད། ད་འདི་རང་སོ་སྤྱི་དང་ཆོ་ག་དང་དེ་འདྲ་མི་འདྲ་མང་པོ་ཡོད་རེད། ཨོཾ་མ་ཎི་པདྨེ་ཧཱུྃ་འདོན་ན་ཡང་འགྲིག་རེད། ཡང་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཧྲཱིཿ་ཟེར་ནས་སྤྱན་རས་གཟིགས་ཀྱི་ཐུགས་ཀྱི་ས་བོན་སྲོག་ཐུགས་སྲོག་ཡི་གེ་ཧྲཱིཿ་ཟེར། དེ་མནན་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་འདོན་ན་ཡང་འགྲིག་རེད། ཁྱད་པར་གང་ཡོད་མ་རེད། དེ་ནི་མ་ཡོད་ཡ། ཁ་ཤས་ད་འདི་ཐབས་ལམ་དུ་བརྩི་དེ་གོ་ར། དེ་ག་འདྲ་འགྲོ་བཞིན་ན་འདུག་ཅིག་ཡང་ག་ལ་ན། མི་ཁ་ཤས་ཀྱིས་ད་ང་ཚོ་འདི་ད་རིན་པོ་ཆེ་མ་བཀའ་སློབ་གནང་ཡོད་ཟེར་རེད། ག་ལ་ན་མི་ཁ་ཤས་སྒོམ་རྒྱག་དུས་ཙམ་པ་སེམས་ལ་ཅིག་ཞི་བདེ་དང་བདེ་སྐྱིད་དང་འདི་ཡོང་ཡས་ཞིག་མང་ཞིག་གིས་འབད་བརྩོན་འགྲོ་ཅིག་གནང་། རེད་རེད་རེད། དེ་ཞུ་དུས་ཙམ་པ་གཞན་པ་དེ་ད་ལྟ་རིན་པོ་ཆེ་གིས་ག་ལ་འོ་ད་དཀའ་ངལ་གདོང་ལེན་འགྲོ་ཅིག་དེ་འདྲ་འགྲོ་གསུངས་པ། ཨོ་རེད། འདི་ག་འདྲ་རེད། ཡ་ཡ་ཡ། ད་ཅི་དཔེར་ན། ཨོ་རེད་རེད། ད་དྲི་བ་དེ། དྲི་བ། འདི་རི་ཀོཌ་འགྲིག་འདུག་ལབ་དགོས་འདུག་ལབ་དགོས་འདུག་དྲི་བ་དེ་དཔེར་ན་ང་རང་མི་ཚེ་ནང་ལ་དཀའ་ངལ་ཡོང་བའི་སྐབས་སུ་ཅི་དང་སྒོམ་འདྲ་ཞིག་བརྒྱབ། ཡང་དཀའ་ངལ་ཡོང་བ་ཡིན་ན་དཀའ་ངལ་གདོང་ལེན་གྱི་ཆེད་དུ་ད་ག་འདྲ་འདྲ་བྱེད་དགོས་རེད། དེ་ལ་ཡང་ཐབས་གཞན་དག་ཞིག་དགོས་རེད། སྒོམ་བྱེད་དགོས་རེད་ཟེར་འདི་འདྲ་བོ་རེད་བ། ཨོ་ཡ། ངས་རི་ཀོཌ་བྱེད་དུ་ལ། དེ་ནས་ད་སྤྱི་བཏང་གི་ད་ལྟ་སྒོམ་བྱེད་དུ་བ། འདི་གི་ཐོག་ནས་དཀའ་ངལ་སེལ་ན་ཡང་འགྲིག་གི་རེད། སྤྱིར་བཏང་དཀའ་ངལ་སེལ་བའི་ཐབས་འདྲ་མི་འདྲ་མང་པོ་ཡོད་རེད། ད་ལྟ་ངས་ཞི་གནས་བཤད་པ་རེད་བ། ད་དེ་མིན་པ་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱི་ཐོག་ནས་དཀའ་ངལ་སེལ་བའི་ཐབས། ཡང་མི་རྟག་པ་སྒོམ་ནས། དེ་འདྲའི་སྒོ་ནས་བྱས། ཡང་སྟོང་ཉིད་དང་བདག་མེད་པ་དོན་སྒོམ་ནས། ད་དོན་དག་ཉོན་མོངས་པ་དང་རྣམ་རྟོག་ཆ་ཚང་། དེ་ནས་ཁོ་རང་ལམ་ལ་ཡར་བསྒྱུར། ཉོན་མོངས་པའི་རྣམ་རྟོག་དེ་ཡར་སྦྱང་ཞིང་དག་དགོས་ཀྱི་ཡོད་རེད་བ། དེ་དཀའ་ངལ་ཟེར་དུས་ད་ཉོན་མོངས་དང་སྡུག་བསྔལ་དེ་ཚོ་དཀའ་ངལ་རེད། ད་ཉོན་མོངས་སྡུག་བསྔལ་དཀའ་ངལ་དེ་ཚོ་བསྒྱུར་བར་བྱེད་པ་ལ་ཨ་ནི་ཆོས་ཀྱི་ཐབས་འདྲ་མི་འདྲ་མང་པོ་ཡོད་རེད། ད་ད་ལྟ་ངས་ཞི་གནས་སྐོར་ཞུ་བཞག་ཡིན་པ་དེའི་ཐོག་ནས་ཞུས་པ་ཡིན་ན། དེ་ནི་ད་དེའི་ཐོག་ནས་གཙོ་བོ་དེ་ག་རེ་ཟེར་ན། དྲན་པ་བསྟེན་དགོས་ཀྱི་ཡོད། དྲན་པ། དྲན་པ་ཟེར་མཁན་དེ་དཔེ་བཞག་པ་ཡིན་ན་ཉི་མ་ཤར་བ་ལྟ་བུ་ཅིག་རེད། ཉི་མ་ཤར་ན་མུན་པ་དེ་རང་བཞིན་གྱིས་ཡལ་འགྲོ་གི་རེད་བ། དེ་ནང་བཞིན་དུ། དཔེར་ན་ཁྱེད་རང་སེམས་ནང་ལ་ཞེ་སྡང་འདྲ་པོ་ཞིག་སྐྱེ་བ་ཡིན་ན། ཞེ་སྡང་འདི་ཁོ་རང་ལ་ལྟ་དགོས་ཀྱི་ཡོད་རེད། ཞེ་སྡང་ཁོ་རང་ཚོར་བ་དེ་ལ་དགག་སྒྲུབ་གང་ཡང་མ་བྱེད་ལྟ་བ་ཡིན་ན་ཞེ་སྡང་ནུས་པ་དེ་ཡོད་མ་རེད། ཨ་ནི་ཞེ་སྡང་ནུས་པ་དེ་ཞི་བ་མ་ཚད། འདི་ལ་ལུས་ལ་ཚོར་བ་འདྲ་བོ་བྱུང་ན་ཡང་། འདི་ཚོར་བ་ཁོ་རང་སེམས་མ་ཡེངས་པའི་རྟེན་ཆགས་འགྲོ་གི་ཡོད་རེད། དཔེར་ན་ང་རང་དབུགས་ལ་སེམས་གཏད་དེ་དབུགས་ལ་སེམས་གཏད་དབུགས་ཡར་ཡོང་མར་འགྲོ་འདི་འདྲ་སེམས་རྩེ་གཅིག་པ་གཏད་འོང་དུས་དབུགས་འདི་སེམས་འཛིན་གྱི་རྟེན། སེམས་མ་ཡེངས་པའི་རྟེན་ཆགས་འགྲོ་གི་འདུག་བ། དེ་ནང་བཞིན་ད་ལྟ་ཞེ་སྡང་ཁོ་རང་བལྟས་པ་ཡིན་ན། ནམ་རྒྱུན་ཞེ་སྡང་དེ་དགག་སྒྲུབ་གཉིས་ཀྱིས་ནི་ཞེ་སྡང་དེ་ཆེར་ཆེར་འགྲོ་འདི་གི་དབང་དུ་ཤོར་ནས་འཁོར་བ་འཁྱམས་འགྲོ། ད་འདི་ལ་དགག་སྒྲུབ་གང་ཡང་དགག་སྒྲུབ་ཀྱི་བློ་དེ་རང་བཞིན་གྱིས་ཞི་འགྲོ་གི་རེད། དྲན་པ་དེ་གི་སྟོབས་ཀྱིས། དེ་ཞི་བ་མ་ཚད་འདི་ལ་ལུས་ཀྱི་ཞེ་སྡང་ལ་བརྟེན་ནས་ལུས་ལ་ཚོར་བ་འདྲ་མི་འདྲ་དཔེར་ན་ཞེ་སྡང་རེ་རེ་སྐྱེ་འོང་འདི་ནི་གྲོད་ཁོག་ནས་ཡར་མེ་འབར་བ་འདྲ་བོ་ཡོང་རེད་བ། ཨ་ནི་གཟུགས་པོ་འདར་བསྡད་མཁན་འདྲ་ཞིག་བལྟས་མ་བལྟས་ཁོ་ངས་ག་རེ་ཡིན་ཟེར། ཟེར་ནས་མ་བལྟས་ཆགས་རེད་བ། ད་དེ་དུས་དེ་ཚོར་བ་དེ་ལ། ལྟོས་བཞག་པ་ཡིན་ན་ཚོར་བ་ཁོ་རང་སེམས་འཛིན་གྱི་རྟེན། སེམས་མ་ཡེངས་པའི་རྟེན་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས། ང་རང་ཚོ་བོད་ལ་མར་པ་ལོ་ཙཱ་གིས་གསུངས་པ་རེད། དུག་ལ། སྨན་དུ་གྱུར་པ་ཡི་བདུད་རྩི་ལྟ་བུའི་གདམས་ངག་ཡོད། གསུངས་དུས་ད་ཉོན་མོངས་པ་དེ་ཚོ་གང་ག་ལ་དགག་སྒྲུབ་ཟེར་མཁན་འདི་ཉོན་མོངས་ཀྱི་རྒྱུ་གཙོ་བོ་ཡིན་དུས་དགག་སྒྲུབ་དེ་བྲལ་ནས་འདི་ཁོ་རང་ལ་མ་ཡེངས་པ་ཅིག་བལྟས་བཞག་པ་ཡིན་ན་འདི་ཁོ་རང་ཞི་གནས་ཀྱི་གྲོགས་སུ་གྱུར་འགྲོ་གི་ཡོད་རེད། དེ་ཡིན་དུས་ད་དེ་འདྲ་བྱས་ནས་བྱས་རེད། ད་འདི་བྱེད་པ་ལ་སྤྱིར་བཏང་རིམ་པ་བཞི་སུ་ཡོད་རེད། དང་པོ་ལྟ། དེ་ནས་བརྗེ། དེ་ནས་དེ་གའི་དགག་སྒྲུབ་གཉིས་ལ་ཡང་ལྟ་དགོས་ཀྱི་རེད། དགག་སྒྲུབ་གཉིས་ཀྱི་བློ་དེ་ལ། ཨ་ནི་བཞི་པ་དེ་ངལ་གསོ་བ། ད་དང་པོ་ལྟ་ཟེར་དུས་ད་གིན་ཞུས་པ་ནང་བཞིན་ཉོན་མོངས་པ་ཤར་བ་ཡིན་ན་ལུས་ཀྱི་ཚོར་བ་དེ་ཚོར་གཙོ་བོ་ལྟ་ནས་ཚོར་བ་དྲན་པ་ཉེ་བར་བྱས་ལ་དེ་ལ་མ་ཡེངས་པ་ཅིག་ལྟ། ད་དེ་འདྲ་དེ་འདྲ་ལྟ་འོང་དུས་སྐབས་རེ་ལྟ་ཐུབ་ཀྱི་མ་རེད། ཉོན་མོངས་པ་དེ་ཤུགས་ཆེ་དྲགས་ནས་དེ་གི་དབང་དུ་ཤོར་འགྲོ་གི་རེད། དེ་འདྲ་བྱུང་དུས་ཡང་བརྗེ་ནས་སྒོམ་གྱི་ཐབས་བརྗེ་ནས་དབུགས་ལ་སེམས་གཏད། སྒོམ་གྱི་ཐབས་བརྗེ་ནས་ཡིད་བཟླས་སྒོམ། ད་ཁྱེད་རང་མི་གཅིག་ལ་འཁྲུག་པ་ཤོར་འགྲོ་ཤོར་འགྲོ་བྱེད་མཁན་ནི་ལམ་སང་སེམས་ནང་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་འདོན་དགོས་རེད། ཏོག་ཙམ་ཕན་གྱི་རེད། དེ་ཡིན་དུས་ཐབས་ཀྱིས་བརྗེ། ད་ཡང་སྐབས་འགའ་ལ་དེ་འདྲ་བྱས་ན་ཡང་ཕན་ཐོགས་ཡོད་མ་རེད། ག་རེ་ཟེར་ན། དགག་སྒྲུབ་གཉིས་རེ་དོགས་གཉིས་ཀྱི་བློ་བྱེད་རོགས། འདིའི་ཉོན་མོངས་འདི་གི་རྒྱབ་ལ་གབ་ནས་བསྡད་ཡོད་རེད། རྒྱབ་ལོགས་དེ་ལ། དཔེར་ན་ཁྱེད་རང་ཞེ་སྡང་འོན་ཏེ་ཚོར་བ་ལ་ལྟ་འོང་དུས་སེམས་ནང་ལ་ག་རེ་དྲན་དགོས་ཟེར་ན་ཞེ་སྡང་ནི་ངས་ད་ལྟ་རང་བརླག་ཐུབ་པ་ཞིག་བྱེད་ཀྱི་ཡིན་བསམ་ལྟ་གི་ཡོད་རེད་བ། ཞེ་སྡང་ལ་དགག་སྒྲུབ་མ་བྱེད། སྤང་བླང་མ་བྱེད་བསམ་ན་ཡང་། ཡ་ཡ་ད་ངས་སྤང་བླང་བྱེད་ཀྱི་མིན་སྤང་བླང་བྱེད་ཀྱི་མིན་སྤང་བླང་མ་བྱས་པ་ཡིན་ན་ཞེ་སྡང་དེ་འགྲོ་འགྲོ་གི་རེད་ད། ཟེར་ཡང་སྤང་བླང་དེ་སླེབས་ཚར་བ། དེ་ཡིན་དུས་ད་འདི། རྒྱབ་ནས་བསྡད་ཡོད་རེད། དེ་ཡིན་དུས་འདི། དེ་ལ་ཡ། རྒྱབ་ཀྱི་རེ་དོགས་ཀྱི་བློ་དེ་ལ་ཚུར་ལྟ། ཉོན་མོངས་ཞེ་སྡང་དེ་ལ་མ་ལྟ་བ་བྱས་ནས་ཞེ་སྡང་གི་རྒྱབ་ལ་ཡོད་པའི་གི་རེ་དོགས་ཀྱི་བློ། རྒྱུ་འདྲ་བོ་བྱེད་རོགས་དེ་ལ་ལྟ། ཡང་སྐབས་རེ་དེ་འདྲའི་ཅིག་སྒོམ་པ་ཡིན་ན་ཐང་ཆད་འགྲོ་བ་རེད། དེ་ཡིན་དུས། ཨ་ནི་ལྷོད་ལྷོད་བྱས་ནས། གཉིད་ཁུག་ཕྱི་ལོགས་འགྲོ་སྐོར་ར་དེ་སུ་བརྒྱབ། ཨ་ནི་དེབ་ཀློག་ཡང་ཁ་འདོན་གཞན་དག་འདོན་རེད་བ། དེ་འདྲ་བྱེད་དགོས་ཡོད། ཡ་ཡ། ལ། སྒོམ་རྒྱག་དུས། སེམས་ཡང་སེ་གཡེང་འགྲོ་གི་འདུག་བ། ཨོ་རེད། དེ་རྩེ་གཅིག་ཏུ་གནས་ཀྱི་ཐབས་ཤེས་ཡག་ཤོས་དེ་ག་རེ་ཡོད། ད་སྒོམ་རྒྱབ་དུས་སེམས་ཡང་སེ་ཡང་གཡེང་འགྲོ་འདུག་དེ་རྩེ་གཅིག་ཏུ་གནས་པའི་ཐབས་ཡག་ཤོས་ག་རེ། ད་ཐབས་ཡག་ཤོས་དེ། དེ་ནི་རྣམ་རྟོག་དེ་ལ་དགག་སྒྲུབ་མ་བྱེད་པ་བྱེད། དཔེར་ན་ཡེངས་འགྲོའི་རྒྱུ་གཙོ་བོ་གཅིག་དཔེར་ན་ད་ཡང་མོག་མོག་ལ་ཡིན་ད། ད་མོག་མོག་དེ་བསམ་ཆོག་གི་མ་རེད་བསམ་ནས་བསམ་གི་ཡོད་རེད། མོག་མོག་དེ་བསམ་དགོས་ཀྱི་འདུག་བསམ་ན་བསམ་ཐུབ་ཀྱི་ཡོད་མ་རེད། དེ་གི་ཡེངས་གཙོ་བོ་དེ་དགག་སྒྲུབ་གཉིས་ཀྱི་ཡེངས་འགྲོ་གི་རེད། དེ་ཡིན་ན་དེ་འདྲ་བྱས་ནས་དེ་ལ་ཞེ་དྲག་ཞེ་དྲག་རྣམ་རྟོག་ག་རེ་ཤར་ན་དེ་ལ་ཡ་མ་བྱས་པ་བྱེད། ཨ་ནི་ཐབས་གཉིས་པ་དེ་ཡུན་ཐུང་གྲངས་མང་ཟེར། དེ་དཔེ་མི་སྲིད་གལ་ཆེན་པོ་རེད། ཡང་བསྐྱར། ཡང་བསྐྱར་སྒོམ་དགོས་རེད། ད་ལྟ་ང་ཚོ་སྒོམ་དང་པོ་འགོ་བཙུགས་དུས་ཡུན་རིང་པོ་བསྡད་ཐུབ་ཡ། ཡུན་རིང་པོ་སེམས་མ་ཡེངས་པ་བྱེད་ཐུབ་ཟེར་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། དཔེ་མི་སྲིད་ཡོང་མི་སྲིད་པ་འདྲ་བོ་ཅིག་རེད། ཡིན་ན་ཡང་ཡང་བསྐྱར་ཡང་བསྐྱར་སྒོམ་དགོས་རེད། ཡུན་ཐུང་གྲངས་མང་། ཡུན་ཐུང་གྲངས་མང་དེ་དཔེ་བཞག་པ་ཡིན་ན་དེ་འདྲ་བོ་ཅིག་རེད། ད་ཁྱེད་རང་ཚོ་སྒོམ་དང་པོ་རྒྱབ་དུས་འདི་འདྲ་བོ་ཞིག་རེད། སྐད་སྙན་པོ་ཞེ་དྲག་མི་འདུག་ཨ། ཡུན་རིང་པོ་ཞེ་དྲག་མི་འདུག་ཨ། ཁོག་ཟེར་ནས་ཆད་འགྲོ་གི་འདུག་ཨ། ཡེངས་ཚར་རེད། ཡང་ཅིག་ཡེངས་སོང་ཙང་ཡང་། མ་ཡེངས་པ་ཅིག་ཡང་ཡེངས་ཚར་རེད། ཏོག་ཙམ་ཡར་འགྲོ་སོང་། ཡུན་རིང་འགྲོ་འདུག་རང་བཞིན་གྱིས་ཡུན་རིང་འགྲོ་འདུག་དཔེ་ཡུན་རིང་འགྲོ་འདུག་འདི་རང་ཤུགས། ངང་མང་ཤུགས་ཀྱིས་ཡུན་ཐུང་གྲངས་མང་ལ་བྱས་པ་དེ་ནི་ངང་མང་ཤུགས་ཤུགས་ཀྱིས་ཆགས་འགྲོ་གི་རེད། དེ་མ་གཏོགས་ཡང་། ཡུན་ཐུང་གྲངས་མང་མ་བྱས་ནས་ཡུན་སྲིང་ཨེ་ཐུབ་བྱས་པ་ཡིན་ན་དེ་འདྲ་བོ་ཆགས་ཡོད་རེད། ད་དགག་སྒྲུབ་ཆགས་ཡོད་རེད། ཡེངས་ཡེངས་ཡེངས། སེམས་རྩེ་གཅིག་གཏད་དགོས་འདུག་མ་ཡིན་ན་འགྲིག་ད་ཡང་ཁྱི་དེ་ཡང་སྐད་རྒྱབ་སོང་། ད་ཁྱི་དེ་གིས་ངའི་སྒོམ་འཕྲོ་བརླག་བཏང་སོང་། ད་ཁྱི་རྒན་དེ་ཁ་བཙུམ། ཟེར་དེ་ནས་སྒོམ་དེ་རྦད་དེ། ག་རེ་ཟེར་དགོས་རེད། འཁྲུག་དེ་ནས་གང་ཟེར་ནས་སྙིང་རླུང་ལངས། སྒོམ་རྒྱབ་དུས་སེམས་ཞི་བ་ཆགས་ཡ་ཚབ་ལ་སྙིང་རླུང་ཡང་དེ་འདྲ་ཆགས་འགྲོ་གི་རེད། དེ་ཡིན་དུས་དེ་འདྲ་བྱས་ནས་བྱས་ཡ་མ་རེད། ཡུན་ཐུང་ཐུང་མ་དེ་མེད་ན་ཡང་བསྐྱར་ཡང་བསྐྱར་སྒོམ་དགོས་རེད། ད་དེ་འདྲ་བྱས་ནས་ཡང་བསྐྱར་ཡང་བསྐྱར་སྒོམ་དེ་དེ་ནི་ངང་མང་ཤུགས་ཤུགས་ཀྱིས་ཡུན་རིང་པོ་ཆགས་འགྲོ་གི་རེད། ང་ཚོ་ནམ་རྒྱུན་དུ་དེ་སྒོམ་རྒྱག་ཡ་བྱེད་པ། དང་པོ་འགོ་བཙུགས་དུས་སྒོམ་དེ་ག་རེ་ཟེར། ཨོ་ཡ་ཡ། ད་ནམ་རྒྱུན་སྒོམ་རྒྱབ་དུས་ག་རེ་དང་པོ་འགོ་བཙུགས་དུས་ག་རེ་ད་དེ་ངས་ད་ལྟ་ཞུ་དགོས་དྲན་སོང་། དང་པོ་སྒོམ་ཡང་འགོ་བཙུགས་རེད་བ། ཀུན་སློང་གལ་ཆེན་པོ་རེད། ཀུན་སློང་། བྱུང་ན་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་ཧ་གོ་བ། སེམས་བསྐྱེད་ཡག་པོ་བྱས་ནས། ད་ང་དེ་རིང་སྒོམ་རྒྱག་གི་ཡིན། དེ་རིང་སྒོམ་རྒྱག་པ་དེ་སུའི་གི་དོན་དག་ལ་རྒྱག་གི་ཡིན་ཟེར་ན། ང་རང་གཅིག་པོ་ལ་ཕན་ཡ་ཆེད་དུ་མིན་པ། ང་རང་གི་ཕ་མ། སྤུན་ཀྱག་གྲོགས་པོ་གྲོགས་མོ། ཨ་ནི་དེ་ག་ནང་བཞིན་གྱི་བོད། རྒྱ་གར། འཛམ་བུ་གླིང་། དེ་ག་ནང་བཞིན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད། དེ་སེམས་ཅན་ཐམས་ཅད་ལ་སེམས་སྤྲེའུ་སྙོམས་པ་འདྲ་བོ་བྱེད་རོགས། འོ་འདི་གི་སྡུག་བསྔལ། འདི་གི་དཀའ་ངལ་ཞི། མཐར་ཐུག་སེམས་ཅན་ཐམས་ཅད་ང་གི་སངས་རྒྱས་ས་ལ་བཀོད་ཀྱི་ཡིན། ང་གིས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་ངས་བཀོད་ཀྱི་ཡིན། ཡིན་ན་ཡང་ད་ལྟ་ང་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་བཀོད་ཡོད་ནུས་པ་ཡོད་རེད་ཡོད་མ་རེད་བ། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཕར་བཞག་ང་རང་ཡང་སངས་རྒྱས་གོ་འཕང་ཐོབ་རོགས་བྱེད་ཀྱི་ཡོད་མ་རེད་བ། དེ་ད་ལྟ་ནུས་པ་དེ་ནི་ཡོད་མ་རེད། དེ་མེད་པ་ཡིན་དུས། ངས་འདི་ཆོས་དགེ་བ་འདི་བསྒྲུབས་ནས། སྒོམ་འདི་བརྒྱབ་ནས། དེ་ནི། ག་ལེ་ག་ལེ་ངས་སངས་རྒྱས་གོ་འཕང་ཐོབ་ཐུབ་པ་ཅིག་ཐོབ་ནས་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་ཡང་འགོད་ཐུབ་པ་ཅིག་ཆེད་དུ་ངས་དེ་རིང་སྒོམ་རྒྱག་གི་ཡིན་ཨ་བསམ་པ་ཡིན་ན་དེ་ལ་བྱང་ཆུབ་ཀྱི་སེམས་ཟེར། བྱང་ཆུབ་སེམས། ད་བྱང་ཆུབ་སེམས་བསྐྱེད་འགོ་དང་པོ་བཙུགས་ཡ་དེ་གལ་ཆེན་པོ་རེད། ད་དེ་སྐར་མ་གཅིག་གཉིས་ཅིག་སེམས་བསམ་བཏང་། དེ་ནས་ད་ལྟ་སྒོམ་འདི་དཔེར་ན་ཡིད་བཟླས་འདྲ་བོ་བྱེད་པ་ཡིན་ན་འདི་སྒོམ་ཡིད་བཟླས་ཅིག་དེ་ག་རང་བཅུག་ཆོག་རེད། འདི་སྔོན་ལ་ཁྱེད་རང་ཚོ་ཡང་ཞལ་འདོན་འདི་འདྲ་གསུང་འདོད་ཡོད་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཡོད་རེད་བ། ནམ་རྒྱུན་ག་རེ་ཡོད་ན་འདི་གསུང་། དེ་ལ་སྐྱབས་འགྲོ་དང་སེམས་བསྐྱེད་ཡོད་རེད་བ། དེ་བྱས་དེ་ནས་ད་ཡིད་བཟླས་གནང་། ཡང་དབུགས་ལ་སེམས་གཏད་པ་ཡིན་ན་དབུགས་ཀྱི་ཞི་གནས་ག་རེ་ཡིན་ན་འདི་སྒོམ། ད་སྒོམ་དེ་ཚར་བ་ཡིན་ན་ད་སྐར་མ་5་མ་བརྒྱབ་པ་ཡིན་ན་སྐར་མ་5་དེ་ཚར་བ་ཡིན་ན་བསྔོ་བ་བྱེད་དགོས་རེད། བསྔོ་བ། བསྔོ་བ་དེ་གལ་ཆེན་པོ་རེད། བསྔོ་བ་མ་བྱས་པ་ཡིན་ན། དེ་ནི་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་འགྱུར། ཞེ་སྡང་ཅིག་སྐྱེས་པ་ཡིན་ན། ད་ཀྱི་དགེ་བ་དེ་འཛད་འགྲོ་གི་ཡོད་རེད། དགེ་བ་འཛད་པའི་རྒྱུ་བཞི་ཟེར་ཞེ་སྡང་། དེ་ནི་འགྱོད་པ་སྐྱེས་ནས། ཕྱི་ལོགས་ལ་མར་ཅིག་འགྲོ། ལམ་ཁ་དཀྱིལ་འཁོར་ལ་སྤྲང་པོ་ཅིག་ཐུག་ནས་པེ་ཤ་སྤྲད་རོགས་ཅེས་ཟེར་འོང་དུས་ཁྱེད་རང་སྦ་ཁུག་ནང་ཅིག་བརྙབ། 500་ལོར་ཅིག་ཐོན་ཡོང་ན། ད་དེང་སང་500་ལོར་བེད་སྤྱོད་ཞེ་དྲག་ཡོད་མ་རེད། བལྟས་ན་འགྲིག་རོགས། 500་ལོར་གསར་པ་ཡོད་རོགས། 500་ལོར་གསར་པ་དེ་ཅིག་ཡར་ཐོན་སོང་། འདི་ཉིན་མོ་དེ་ཞོགས་ཀས་སྒོམ་འདྲ་ཏོག་ཙམ་བརྒྱབ། སྙིང་རྗེ་ཏོག་ཙམ་སྐྱེས་ནས། ད་500་དེ་སྤྲད་ག་མ་སྤྲད་ག་ཡ་ཡ་ཡ་ད་སྤྲད་ཤོག་ཟེར། 500་དེ་སྤྲད། ད་ནང་ལ་ཡར་སླེབས་འོང་དུས། ཨ་ཙི་500་དེ་མ་སྤྲད་ན་ཏག་ཏག་ཡིན། སོ་ནི་འགྱོད་པ་སྐྱེས་ན་དགེ་བ་དེ་འཕྲོ་བརླག་ཆགས་འགྲོ་གི་རེད། འགྱོད་པ། ཡང་ངོམས་ནས་མི་ཁ་ཤས། སྔོན་འགྲོ་བཏང་ཚར་ཡིན་ད། བརྐྱང་ཕྱག་འབུམ་གཅིག་བཞག་ཚར་ཡིན། རྡོ་རྗེ་གདན་འགྲོ་ནས་ན་ནིང་ངས་ཕྱག་གཅིག་ཕུལ། དངོས་གནས་དྲང་གནས་སྐྱག་པ་ཤུ་ཤུ་མྱངས་སོང་། འབུམ་གཅིག་ཚར་ཡ་ལས་སླ་པོ་མི་འདུག་ཨ། ཟེར་གཞན་ལ་ངོམ་གི་ཡོད་རེད། ངོམས་ནས། འོ་དེ་ནི་ངོམས་པ་ཡིན་ན་ཡང་མཛད་འགྲོ་གི་རེད། ཡང་མི་འགའ་ཤས་ངོམ་དུས་ཁ་ཐུག་མ་ལབ་པ་བྱས་ནས་ག་རེ་སྐོར་ལ་རྒྱབ། དེང་སང་གང་ཞིག་ང་རྒྱུད་ལ་ཅིག་ག་རེ་ཟེར་དགོས་རེད། ཅིག་སེམས་ནང་ལ་སྙིང་རྗེ་ཅིག་སྐྱེ་འོང་དུས། སྐབས་རེ་ཅིག་ངུ་སྙིང་འདོད་ནས་སྙིང་རྗེ་དེར་ཤར་འོང་དུས། ཡག་རྟགས་ཡིན་ན་ཡག་ཡིན་ན་སྡུག་པ་ཡིན་ན་ག་འདྲ་ཡིན་ན། ཨ་ནི་གཞན་དག་ད་འདི་ཡག་པོ་རེད་ཡག་པོ་རེད་ལབ་ཀྱི་རེད་བ། འདི་ནི་ཡང་དགེ་བ་དེ་འབྲས་བུ་སྨིན་ནས་མཛད་སོང་བ། ཨ་ནི་ཅིག་ལྟ་བ་ལོག་ནས་མཛད་སོང་བ་ལ་སོགས་དེ་ཚོ་ཡོད་རེད། དེ་ནི་ད་བསྔོ་བ་བྱས་པ་ཡིན་ན་ཨ་ནི་དགེ་བ་འདི་མཛད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ཁྱེད་རང་སྤྲང་པོ་ལ་སྒོར་མོ་500་སྤྲད། ལམ་སང་བསྔོ་བ་བྱེད་དགོས་རེད། དཔེ་ནང་སླེབས་ནས་འགྱོད་པ་སྐྱེས་ན་ཡང་ཁྱད་པར་ཡོད་མ་རེད། ད་བསྔོ་བ་འདི་ལ་དཔེར་ན་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད་འདོན་ཡ་འདུག་བ། དེ་འདྲའི་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ལྟར་ཟེར་མཁན་འདི་ལ། བཟང་པོ་བཟང་སྤྱོད་ཟེར་ནས་ང་ཚོ་སྨོན་ལམ་གྱི་སྙིང་པོ་ཆ་ཚང་འདི་ལ་བསྡུས་ཡོད་གསུངས་པ་ལ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ལྟར་ཟེར། ད་བསྔོ་བ་བྱེད་པའི་སྐབས་སུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་རྣམ་པས་བསྔོ་བ་ག་རེ་གནང་བ་ནང་བཞིན་ངས་བསྔོ་གི་ཡིན། དེ་དགེ་བ་དེ་ཡང་ནི་ང་རང་གི་ད་ཕ་མ་སྤུན་ཀྱག་ག་རེ་ཡོད་ན་དེ་དང་ཨ་ནི་བོད་སྤྱི་གི་དོན་ཨ་ནི་རྒྱ་གར་རྒྱ་ནག་ད་འཛམ་བུ་གླིང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ངས་བསྔོ་གི་ཡིན། ང་རང་ལ་གནོད་པ་བྱེད་མཁན་གྱི་དགྲ། ཕན་པ་བྱེད་མཁན་གྱི་གཉེན་ལ་སོགས་པ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡིན། བསྔོ་བ་དེ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་རྣམ་པས་ག་རེ་བསྔོ་བ་ནང་བཞིན་བསྔོ་གི་ཡིན་བསམ་པ་ཡིན་ན་རྗེས་སུ་སློབ་པའི་བསྔོ་བ་ཟེར། འོ་དེ་འདྲ་བྱས་ནས་བསྔོ་བ་ཡིན་ན། ཁྱེད་རང་སྒོམ་བརྒྱབ་པ་དེ་གི་བསོད་ནམས་དཔག་ཏུ་མེད་པ། དེ་ནས་ཟག་པ་མེད་པའི་དགེ་བ་ལ་ཧ་ལམ་ཆགས་འགྲོ་གི་ཡོད་རེད། དེ་ཡིན་ནས་དཔེ་མི་སྲིད་ཕན་ཐོགས་ཆེ་པོ་རེད། མགོ་ལ་ཡ་བྱང་ཆུབ་ཀྱི་སེམས། མཐའ་ལ་བསྔོ་བ། ད་དེ་འདྲའི་གི་བྱང་ཆུབ་སེམས་ཀྱི་ནང་ནས། དབུགས་ཚར་གཅིག་འཐེན་ནས་འདི་ལ་སྒོམ་བརྒྱབ་པ་ཡིན་ན་ཡང་། བསྐལ་པ་མང་པོ་གི་སྡིག་པ་དག་བསྐལ་པ་མང་པོ་གི་བསོད་ནམས་ཀྱི་ཚོགས་རྫོགས་འགྲོ་གི་ཡོད་རེད། ཧ་གོ་སོང་། འོ་ལགས་སོ། ཐུགས་རྗེ་ཆེ།